གྲོགས་མོ་ཚོ་ཁམས་བཟང་། ཁྱེད་རང་ཚོ་སྐུ་གཟུགས་བདེ་པོ་ཡིན་པས། ང་བདེ་པོ་ཡིན་འདུག་དེ་རིང་གི་བརྙན་ཐུང་འདི་ནང་ཡིན་པ་ན་ཁྱེད་རང་ཚོས་ཅི་ད་ཡུ་ཊུབ་ཀྱི་རྒྱབ་ཤའི་སྒང་ནས་གཟིགས་ཡོད་ཀྱི་རེད་པ། བྱས་ཙང་ཨ་ནི་ཁྱེད་རང་ཚོས་མཁྱེན་ཡོད་ཀྱི་རེད། འདི་ག་རེ་སྐོར་ཞུ་ཡ་ཡིན་ལབ་ཡིན་ན། ཨ་ནི་ངའི་ངོ་ཤེས་པ་གྲོགས་མོ་ཞིག་པ་མོ་རང་གི་ནི་སྐོར་འདི་ནི་སྒྲུང་ཞིག་བཤད་ཡ་ཡིན། དེ་ཡིན་པ་ན་ང་རང་ཚོ་ད་ད་ལྟ་གཞོན་སྐྱེས་ཕ་མ་མང་པོ་ཅིག་ནི་ཧ་གོ་ཡ་དེ་གལ་ཆེན་པོ་ཞིག་རེད་ཤག་རེད་པ། ང་རང་ཡིན་པ་ནས་དེ་སྒྲུང་འདི་ཚོས་སྒྲུང་འདི་འདྲ་ཅིག་གོ་དུས་ཙམ་པ་ཡིན་པ་ནས་སེམས་ནང་ཚོར་བ་ཤུགས་ཆེན་པོ་ཞིག་སྤྲད་སོང་ང་། བྱས་ཙང་ཨ་ནི་སྒྲུང་འདི་ག་འདྲ་འདུག་ལབ་ཡིན་ན། ང་རང་ཚོའི་ད་དེ་རིང་གི་སྒྲུང་འདིའི་ནང་གི་མི་སྣ་གཙོ་བོ་དེ་མིང་གསལ་སྒྲོན་ཡིན། ད་དཔེ་ཆ་བཞག་ད་མིང་རྫུན་མ་ད་ཡང་གསལ་སྒྲོན་ཡིན། ད་ཨ་ནི་མོ་རང་སྐྱེས་ས་དེ་ཡིན་པ་ཡིན་ན་དེ་བ་རེད་ཤག་ད་ལྟ་ལྷ་ས་ནས་ཡར་ཕྱིན་རྗེས་ས་ཆ་རྫུན་མ་ཡིན། ད་མལ་གྲོ་གུང་དཀར་ཡིན། ད་མལ་གྲོ་གུང་དཀར་ཡིན་པ་ཆ་བཞག་ཞུ་བ། ཨ་ནི་མོ་རང་འདི་ཡིན་པ་ཡིན་ན་མོ་རང་པཱ་ལགས་ཨ་མ་ལགས་འདི་ཡིན་པ་ཡིན་ན་མལ་གྲོ་གུང་དཀར་ནས་རེད་ཤག་ཟེར་བ། ཨ་ནི་དང་པོ་ཁོ་གཉིས་གཉིས་ད་པཱ་ལགས་ཨ་མ་ལགས་འདི་ཡིན་པ་ཡིན་ན་ད་པ་ཕ་མའི་མིང་དཔེ་ཆ་བཞག་ན་བཀྲ་ཤིས་དང་སྒྲོལ་མ་ཡིན། ད་སྟབས་བདེ་པོ་ཞིག་འདུག་ག་བྱས་ཙང་པཱ་བཀྲ་ཤིས་ལགས་དང་ཨ་མ་སྒྲོལ་མ་ལགས་ལ་ཨ་ནི་ཁོ་གཉིས་གཉིས་ཡིན་པ་ཡིན་ན་ཨ་ནི་འདུག་བྱས་ན་བཟའ་ཚང་དུ་ཐུག་འདུག་ག་ཐུག་དུས་ཙམ་པ་ཡིན་པ་ཡིན་ན་དང་པོ་ཁོ་གཉིས་གཉིས་ཀྱི་བརྩེ་དུང་འདི་ཆགས་སྟངས་འདི་ག་འདྲ་འདུག་ལབ་ཡིན་ན། ད་དེ་དུས་ད་མལ་གྲོ་གུང་དཀར་ལ་ནི་གྲོང་གསེབ་ཅིག་རེད་པ། གྲོང་གསེབ་ཅིག་ཡིན་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ད་ནང་མི་པཱ་ལགས་ཨ་མ་ལགས་ཀྱིས་མང་ཆེ་སྔོན་མ་གི་དུས་ཚོད་སྐབས་སུ་ཡིན་པ་ཡིན་ན་ཨ་ནི་འདིར་འདུག་ག་འགྲིག་བཞག་འདུག་ག་མནའ་མ་སྤྲད་བཞག་རེད་པ། བྱས་ཙང་ཨ་མ་བུ་མོ་སྒྲོལ་མ་ཨ་མ་སྒྲོལ་མ་ལགས་ཡིན་པ་ཡིན་ན་ཨ་ནི་པཱ་བཀྲ་ཤིས་ལགས་ནང་མནའ་མ་སྤྲད་བཞག་པ་རེད་ས། མནའ་མ་སྤྲད་ཨ་ནི་ཁོ་གཉིས་མཉམ་དུ་བསྡད་བྱས་ཨ་ནི་འདུག་སེ་འཚོ་བ་སྐྱེལ་བྱས་བསྡད་འདུག་ག་འཚོ་བ་སྐྱེལ་དུས་ཨ་ནི་དང་པོ་དེ་བ་ཡིན་ན་ཁོ་གཉིས་གཉིས་ཀ་ལོ་འཆམ་པོ་ཞེ་དྲག་ཡོད་ས་རེད་པ། འཆམ་པོ་ཞེ་དྲག་བྱས་ཨ་ནི་ཧ་ཧུ་བྱས་འཚོ་བ་སྐྱེལ། དེ་ནས་ཡིན་པ་ཡིན་ན་མོ་རང་ཨ་མ་སྒྲོལ་མ་ལགས་ལ་སྤུ་གུ་ཆགས་འདུག་ག་སྤུ་གུ་ཆགས་དུས་ཙམ་པ་ཡིན་པ་ཡིན་ན་སྤུ་གུ་བུ་མོ་གསལ་སྒྲོན་ལགས་སྐྱེས་འདུག་ག་བུ་མོ་གསལ་སྒྲོན་ལགས་སྐྱེས། བུ་མོ་གསལ་སྒྲོན་ལགས་སྐྱེས་དུས་ཙམ་པ་ཡིན་པ་ཡིན་ན། ཨ་ནི་ད་ཁྱིམ་ཚང་ཅིག་ཟིན་ཚར་དུས་ཡིན་པ་ཡིན་ན་བཟའ་ཚང་ལ་དེ་བར་དུ་ལ་རྙོག་དྲ་ཡོང་གི་རེད་པ། ཡང་ཏིས་ཏིས་མ་འགྲིག་ད་རྒྱག་རེས་ཤོར་ཡ་རྩོད་ཤོར་ཡ་བཟོ་འདྲ་ད་ཁྲོ་ཡ་བཟོ་འདྲ་ད་རྟག་པར་དུས་རྒྱུན་ཡོང་གི་རེད་པ། ཡང་ཁོ་རང་ཚོའི་ཁྱིམ་ཚང་གཅིག་པོ་མ་རེད། ང་ཚོའི་ཁྱིམ་ཚང་ཡིན་པ་ཡིན་ནའི་ཁྱེད་རང་ཁྱིམ་ཚང་ཡིན་པ་ཡིན་ནའི་སུ་ཡིན་པ་ཡིན་ནའི་རྒྱག་རེས་ཤོར་ཡ་དེ་ཡོང་གི་རེད་པ། ཁྱིམ་ཚང་སུ་ཡིན་པ་ཡིན་ནའི། བཟའ་ཚང་ལ་དེ་ལྷ་བསྒྲིགས་བཞག་པ་ནང་བཞིན་ཡོང་མ་རེད་པ། མཆོད་གཤོམ་ནང་ལྷ་བསྒྲིགས་བཞག་པ་ནང་བཞིན། བྱས་ཙང་ཨ་ནི་ང་ཚོ་ཡིན་པ་ཡིན་ན་རྟག་པར་ཞིག་རྒྱག་རེས་ཤོར་བྱེད་དགོས་རེད་པ། བྱས་ཙང་ཨ་ནི་བཟའ་ཚང་ཁ་ཤས་ཡིན་པ་ཡིན་ན་བཟོད་བསྲན་བྱས་ད་ཕར་ཚུར་བསམ་ཤེས་བྱས་བྱས་འོང་དུ་བྱེད་དུས་ཙམ་བྱེད་ཐུབ་དུས་བྱེད་ཐུབ་རྒྱུ་དེ་ཚོ་ཡིན་པ་ཡིན་ན་བཟའ་ཚང་དེ་ཚོ་ཡིན་པ་ཡིན་ན་བདེ་སྐྱིད་དང་ལྡན་པའི་ཨ་ནི་བཟའ་ཚང་ཅིག་ཡོད་རེད་པ། ཡིན་ནའི་ལས་ད་ནང་གི་པ་ཕ་དང་ནང་ཨ་མ་གཉིས་ཀ་ལོ་ང་རྒྱལ་ཚ་པོ་བྱས་ང་ཡིན་ལབ་མཁན་གཉིས་ཐུག་པ་ཡིན་ན་ཨ་ནི་ད་རྟག་པར་ཞིག་རྒྱག་རེས་རེད་མ་གཞི་བསམ་ཤེས་བྱེད་མ་ཐུབ་པ་ཡིན་ན་ཨ་ནི་རྟག་པར་རྒྱག་རེས་ག་རྒྱག་རེས་སྡུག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 ་མ་གཞི་འགྲོ་ཡ་ཡོད་མ་རེད་པ། བྱས་ཙང་འོ་འདྲ་ཡིན་དུས་ཙམ་པ་ཡིན་པ་ཡིན་ན་ཨ་མ་སྒྲོལ་མ་ལགས་མོ་རང་ལ་དེ་སྤུ་གུ་ཆགས་འདུག་ག་སྤུ་གུ་ཆགས་དུས་ཙམ་པ་ཨ་ནི་སྤུ་གུ་སྐྱེས་པ་རེད་ས། བུ་མོ་གསལ་སྒྲོན་ལགས་མར་སྐྱེས་པ་རེད་ས། སྐྱེས་བྱས་ཨ་ནི་ད་སྤུ་གུ་སྐྱེས་དུས་ཙམ་པ་བུ་མོ་ལ་དེ་དཀའ་ལས་ཡོད་རེད་པ། དཀའ་ལས་ཡོད་དུས་ཙམ་པ་ནང་ལོགས་ལ་ནང་ལས་ཀ་ཅིག་བྱས་དཀའ་ལས་ཡོད་རེད། ཆུའི་ལས་ཀ་བྱས་དཀའ་ལས་ཡོད་རེད། སྤུ་གུ་ལྟ་ཡ་དཀའ་ལས་ཡོད་རེད། ད་དཀའ་ལས་ཞེ་པོ་ཅིག་ཡོད་རེད་པ། ཡིན་ནའི་ལས་པ་ཕ་དེ་ཡིན་ན་བསམ་ཤེས་ཞེ་དྲག་མེད་སྐྱོ་འདྲ་ཡིན་ས་རེད་པ། བསམ་ཤེས་མེད་པ་བྱས་སོ་སོ་ཕ་ཕ་ཕྱི་ལོགས་ཆང་འཐུང་རྒྱག་ག་ཕྱིན། ནང་ལ་སླེབས་ནའི་ལས་ལྟོ་དེ་ཟས་སོ་སོའི་ཕོར་པ་དེ་བཀྲུ་མ་ཐུབ་བྱས་འདུག་བྱས་ནས་ཉར་ཉོར་བསྡད་བསྡད་ཡོད་ས་རེད་པ། བྱས་ཙང་ཨ་ནི་ཨ་མ་སྒྲོལ་མ་ལགས་ཡིན་པ་ཡིན་ན་རླུང་ལངས་ཀྱི་རེད་པ། ཡང་ད་དང་པོ་བཟའ་ཚང་སྒྲིག་མཉམ་དུ་ཐུག་བཅུག་དུས་ནི་ལོགས་ཀ་རེད་པ། ཡང་དཔེ་དེ་གནས་སྟངས་ཁོ་ལོགས་ཀ་རེད། གཉིས་ཀ་ལོ་ཨེབ་ས་ར་ཆགས་བྱས་ཧ་ཧུ་བྱས། རང་མེད་ན་ང་ཤི་ས་རེད། རང་མེད་ན་ང་སྨྱོན་པ་ཆགས་ས་རེད་ཟེར་བྱས། རང་ལས་ཀ་བྱེད་དགོས་མ་རེད། ངས་བྱེད་དགོས། ནང་ཨ་མ་རང་བསྡད་དང་སྐྱིད་ཤང་བྱས་བསྡད་ཨ། ངས་བྱེད་དགོས་ཟེར་བྱས་པ་ཕ་དེ་ཁ་ལག་བཟོས་སོ་ཕྲུ་གུ་ཆུ་བཟོས་བྱས། ག་རེ་ཡིན་པ་ནའི་ལས་ཨ་མ་དེ་སྐྱིད་པོ་བྱས་བཞག་བྱས་སོ་རེད་པ། ཨ་ནི་བྱས་ཙང་ཨ་ནི་ལོ་བཞི་ལྔ་དྲུག་བདུན་བརྒྱད་དྲུག་ཙམ་ཨ་ནི་ལྟོ་གང་ཚ་ཐོན་ལེ་རེད་པ། དམིགས་བསལ་གྱི་སྤུ་གུ་སྐྱེ་དུས་ཙམ་ཡིན་ན་སྤུ་གུ་དེ་ཚོ་ངུ་ཡས་སོ་ད། ཨ་ནི་ཨ་མ་དེ་མགོ་ཟིང་ཟིང་ར་ཆགས་སོ་ད། ཨ་ནི་རྒྱགས་པ་ར་ཆགས་སོ་ད། གདོང་ལ་ཞབས་ཏག་ལས་སོ་ད། ད་ཅིག་པ་ཕ་དེ་ནི་ལ་ཨ་མ་དེ་ཉི་མ་ཡིན་པ་ན་ཨ་མ་དེ་སྙིང་རྗེ་མོ་རུ་ཤོར་བ་ལ་གཙང་མ་ར་བྱེད། སྐུ་གཟུགས་ཚོ་ཙ་རི་ཉུང་མ་ར་བྱེད། སྙིང་རྗེ་མོ་རུ་ཤོར་བ། ཨ་ནི་སྐད་ཆ་བཤད་དུས་ནས་འཇམ་པོ་ར་བྱེད། བཀྲ་ཤིས་ལགས་ལགས་བྱེད་བ། ད་སྤུ་གུ་ཅིག་སྐྱེས་ཚར་དུས་ཙམ་པ་ཡིན་བཀྲ་ཤིས་དེ་བྱེད་ད་ཕིག་བྱེད་ད་ལབ་དུས་ཙམ་པ་ནི་པ་ཕ་བས་དེ་ཉོབ་པ་བྱེད་བ། པ་ཕ་དེ་ཉོབ་བྱེད། ཨ་ནི་ཨ་མ་དེ་གདོང་ཐུག་དུས་ནས་བས་དེ་དྲག་པོ་ཁོ་ཁོ་མགོ་ཟིང་ཟིང་ཅིག་གདོང་གང་ཚ་དེ་ཞབས་ཏག་ཡོད་རྒྱུ་སོ་ཅིག་མཐོང་དུས་ཙམ་པ་པ་ཕ་དེ་ཉོབ་པོ་ཡོད་ཟེར་བ། ཨ་ནི་པ་ཕ་དེ་བས་དེ་ཕྱི་ལོགས་རྟག་པར་ཆང་འཐུང་རྒྱག་འགྲོ་ཟེར་བ། ཨ་ནི་ཆང་འཐུང་རྒྱག་འགྲོ་དུས་ཙམ་པ་ཨ་ནི་ཆང་འཐུང་རྒྱབ་ཚུར་སླེབས་དུས་ཙམ་པ་ཨ་ནི་ཨ་མ་རྒྱག་རེས་རྒྱག་བ། སྤུ་གུ་ང་གཅིག་པོ་མ་རེད། སྤུ་གུ་ང་གཉིས་གཉིས་ཀ་རེད། ཁྱོད་རྟག་པར་ཕྱི་ལོགས་ཕྱིན་ཆང་འཐུང་རྒྱག་བྱེད། ཁྱོད་རང་ལས་འགན་ཡོད་ད་འདུག་སེ་རྟག་པར་རྒྱག་རེས་རྒྱབ་རྒྱག་རེས་རྒྱབ། ཨ་ནི་བས་འདུག་སེ་རྒྱག་རེས་རྒྱབ་འཚོ་བ་སྐྱེལ་བསྡད་པ་ཟེར་བ་ཁོ་གཉིས་གཉིས། ད་ཉི་མ་གི་ནི་ཅིག་མེད་པའི་པ་བཀྲ་ཤིས་ལགས་དང་ཨ་མ་སྒྲོལ་མ་ལགས་ཀྱི་ད་བདེ་སྐྱིད་ལྡན་པའི་འཚོ་བ་བྱུང་མ་རེད། དེ་བས་མེད་པ་ཆགས་པ་རེད་ས། འོན་ཏེ་བྱས་བུ་མོ་གསལ་སྒྲོན་སྐྱེས། བུ་མོ་གསལ་སྒྲོན་ལོ་གཅིག་གཉིས་ད་དུས་དུས་ལོ་གཅིག་གཉིས་སྤུ་གུ་ནི་ཧ་གོ་མ་རེད་པ། ད་ལོ་གསུམ་བཞི་སླེབས་དུས་ཙམ་པ་ཡིན་པས་ན་ད་པ་ཕ་ཨ་མ་རྟག་པར་རྒྱག་རེས་དེ་རྒྱབ་བསྡད་པ་ཟེར་བ། ཨ་ནི་པ་ཕས་པ་ཕས་འདི་ཁྱོད་རང་ཡང་འགྲིག་མི་འདུག་ཨ་མས་ཨ་མས་ཁྱོད་རང་འགྲིག་མི་འདུག་འདུག་བྱས་རྟག་པར་རྒྱག་རེས་དེ་རྒྱབ་བསྡད་ཡོད་ཟེར་བ། ཨ་ནི་བུ་མོ་ཆུང་ཆུང་དེ་ཡིན་པ་ཡིན་ནའི་ལས་དཔེ་དེ་ཞེད་ཡོད་ཟེར། ཨ་ནི་པ་ཕས་རྒྱག་རེས་རྒྱབ་དུས་པ་ཕས་རྟག་པར་ལབ་ཡོད་ཤག་སྤུ་གུ་དེ་གདོང་བལྟས། སྤུ་གུ་དེ་ཡོད་རེད་མ་གཞི་གདོང་ལྟ་ཡ་མ་གཞི་གཞན་པ་ཁྱོད་རང་མཉམ་དུ་ཁ་ཁ་བྱས་ཤག་འདུག་བྱས། ཨ་མ་དེ་ཡིན་ནའི་ང་སྤུ་གུ་དེ་ཆེད་དུ་ཁྱོད་རང་མཉམ་དུ་མི་ཚེ་སྐྱེལ་བསྡད་ཡོད་ཡིན། སྤུ་གུ་དེ་མེད་པ་ཡིན་ན་ངས་སྔ་ས་ནས་ཁྱོད་རང་མཉམ་དུ་ཁ་བྲལ་ཚར་བ་རེད་འདུག་བྱས་ན་ཁོ་གཉིས་རྟག་པར་རྒྱག་རེས་རྒྱབ་བསྡད་ཟེར་བ། སྤུ་གུ་ཆུང་ཆུང་དེ་ཚོ་སྙིང་རྗེ་ད་དྲན་པར་ཅིག་དྲན་གསོར་བརྗོད་དུས་ཙམ་པས་ད་ཅིག་ས་ག་རེ་ཆུང་ཆུང་དུས་ད་ཆུང་ཆུང་ནས་ཅིག་འཚོ་བ་ལ་ཅིག་སླེབས་དུས་ཙམ་པས་མི་ཚང་གཞན་པ་གི་སྤུ་གུ་པ་ཕ་མ་ལབ་པ་ཡིན་ན་རྟག་པར་ཞིག་ཧ་ཧོ་བྱས་ཕྱི་ལོགས་ཕྱིན་རྟག་པར་ཞིག་ཅིག་ཡོད་མ་རེད་པས། བདེ་སྐྱིད་ལྡན་པའི་འཚོ་བ་བྱུང་བ་ཡིན་ནའི་ལ་ཁོ་རང་གི་ནང་ལ་ཡིན་ན་བུ་མོ་གསལ་སྒྲོན་ལགས་ཀྱི་ནང་ལ་ཡིན་པ་ཡིན་ན་པ་ཕ་མ་རྟག་པར་རྒྱག་རེས་རྒྱབ་རྩེད་རྒྱབ་སྐད་ཤུགས་ཆེན་པོ་བྱས་དེ་འདྲས་ཀྱི་ཁོར་ཡུག་ཅིག་ནང་འཚར་ལོངས་བྱས་བསྡད་རེད་པ། འཚར་ལོངས་བྱས་དེ་འདྲས་འདུག་ཨ་འདི་ནས་ཡིན་པ་ཡིན་ན་ཨ་མ་དེ་ད་འུ་ཐུག་ནས་བྱས་ནས་པ་ཕ་དེ་ཨ་རག་བཏུང་ལག་པ་བཀྱག་འདྲ་འདྲ་མ་འདྲ་བྱེད་ཀྱི་ཟེར་བ། བྱས་ཙང་མོ་རང་འུ་ཐུག་བྱས་ཨ་མ་དེ་འུ་ཐུག་བྱས་ནས་པ་ཕ་དང་ཁ་ཁ་བྱས་འདུག་དེ་དུས་ཡིན་པ་ཡིན་ན་ད་ཁ་ཁ་བྱས་ལབ་ན་དཔེ་སྡུག་ཅག་རེད་པ། དེ་དུས་དུས་རབས་90འི་ནང་ལ་ཡིན་པ་ཡིན་ན་1990ནང་ཡིན་པ་ཡིན་ན་སྡུག་ཅག་རྩི་ཧང་སང་བྱེད་ཀྱི་རེད་པ། དམིགས་བསལ་གྱི་གྲོང་གསེབ་ཀྱི་ས་ཆ་ཅིག་ལ་ཡིན་དུས་ཙམ་པ་ཡིན་པ་ཡིན་ན། བྱས་ཙང་ཨ་མ་དེ་པ་ཕ་དེ་གཡུགས་ནས་ནི་ལྷ་ས་བྲོས་ཕྱིན་པ་སྤུ་གུ་དེ་འཁྱེར་ནས་བུ་མོ་གསལ་སྒྲོན་ལགས་འཁྱེར་བྱས། ལྷ་ས་ཕྱིན། ཨ་མ་དེ་ཨ་མ་སྒྲོལ་མ་ལགས་ལ་ཡིན་ན་པེ་ཤ་དེ་བཟོས་ཟེར་བ། པེ་ཤ་དེ་བཟོས་ཏེ་མོ་རང་འདུག་བྱས་ནས་ནི་ཨ་མ་སྒྲོལ་མ་དེ་ད་ཆང་ས་རྒྱབ། སྤུ་གུ་སྐྱེ་ཤུལ་བར་དུ་ད་མདོག་ཉེས་པར་ཆགས་ཡོད་ཟེར་བ། འདི་བྱས་ནས་སྤུ་གུ་དེ་ཆེན་པོ་ཆགས་བྱུང་དུས་མོ་རང་ལས་ཀ་བྱས་ད་འགྲོ་འགོ་བཙུགས་དུས་ཙམ་པ་ཡིན་ན་ཡང་ཉི་མ་རང་ཤ་གཟུགས་པོ་དེ་ཚོ་སྐམ་པོ་རེ་ཆགས་ནས་ནི་གཙང་མ་རེ་བྱས་ཅུ་རི་རི་རེ་ཆགས་ནས་ལྷ་ས་ལ་མོ་རང་སྤོས་འདུག་ལྷ་ས་སྤོས་དུས་ཙམ་པ་ཡིན་ན་ནི། ད་ལོ་གཅིག་ཡོད་མ་རེད་པས། འོ་འདི་ན་མོ་རང་ཚོང་ཙག་ཙིག་རྒྱག་ཡས་སོགས་འདྲ་ཡོད་རེད་པ། ལེ་བིན་བཙོང་ཡས་སོགས་བག་ལེབ་བཙོང་ཡས་སོགས་མོག་མོག་བཙོང་ཡས་སོགས་འདྲ་ཡོད་རེད་པ། དེ་འདྲའི་ཚོང་རེ་ཞིག་རྒྱབ་འདུག་བྱས་ནས་བསྡད་བསྡད་འདུག་ཨ་ནི་ལོ་གཅིག་འདི་ན་ཡིན་པ་ན་མོ་རང་གི་བུ་མོ་ལབ་ཀྱི་འདུག་བུ་མོ་གསལ་སྒྲོན་གྱིས་ལབ་ཀྱི་འདུག་རེད་པ། སྒྲུང་བཤད་མཁན་གྱི་མི་སྣ་གཙོ་བོ་དེ་བུ་མོ་གསལ་སྒྲོན་རེད་པ། བུ་མོ་གསལ་སྒྲོན་གྱིས་ལབ་ཀྱི་འདུག་རེད་པ། མོ་རང་གི་མི་ཚེའི་ནང་ད་ཆུང་ཆུང་གི་དྲན་གསོ་བྱུང་མ་རེད་པས། འདི་ནང་ལ་སྐྱིད་ཤོས་ཀྱི་དུས་ཚོད་བྱུང་མ་རེད་པ། འོ་འདི་ཨ་མ་དང་པ་ཕ་ཁ་ཁ་བྱས་པའི་ལོ་གཅིག་བྱུང་རེད་པ། འོ་འདི་ནང་གི་སྐྱིད་ཤོས་བྱུང་སོང་ས་ཁ་ཆེན་ལབ་ཡིན་ན། ནང་བསྡད་བསྡད་ནས་ལས་སུ་གང་ཅིག་གཤེ་གཤེ་བཏང་མཁན་ཡོད་མ་རེད། རྒྱག་རེས་རྒྱབ་མཁན་ཡོད་མ་རེད། སྤུ་གུ་ཆེད་དུ་ངས་གཅིག་བྱེད་ཡུལ་གཉིས་བྱེད་ཡུལ་ལ་ཡུལ་བཤད་མཁན་ཡོད་མ་རེད། བྱས་ཙང་ཨ་ནི་རྦད་དེ་ནང་ལ་ཡིན་པ་ནས་ལས་སྐྱིད་པོ་རེད་བྱས། ཨ་མས་ཁ་ལག་ཞིག་བཟོས་སྤྲད་པ་ནས་ཨ་མས་ད་གཤེ་གཤེ་ཏོག་ཙམ་བཏང་གི་རེད་པ། ཡིན་ནའི་ད་ཨ་མ་དེ་གཤེ་གཤེ་བཏང་སྔོན་མ་རྩིས་བྱས་ན་གལ་སྲིད་ཡོད་མ་རེད་པ། ཁ་ཆེ་ལ་མོ་རང་ཁོང་ཁྲོ་དཀྲུག་མཁན་ཡོད་མ་རེད་པ། ཨ་མ་དེ་མིན་ནས་ཕྱི་ལོགས་ལས་ཀ་བྱ་ཕྱིན། དེ་ནས་སྤུ་གུ་བུ་གསོ་ཁང་ལ་རེད་པ། ད་སྤུ་གུ་བཅོལ་ས་འདྲ་ཡོད་པ། འོ་དེ་འདྲ་ལ་བཞག་བྱེད་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་སྐྱིད་པོ་ཞེ་པོ་བྱུང་ས། ཨ་མ་ཡིན་པ་ནས་ལས་གདོང་ལ་རྦད་དེ་སྔོན་མ་དང་མ་འདྲ་བ་ནི་གདོང་དེ་ཚོའི་འོད་རེ་ཞིག་རྒྱག་གད་མོ་དེ་ཚོ་རྒྱག་དུག་ལོག་སྙིང་རྗེ་མོ་རེ་ཞིག་གོན་འོང་འདུག་བྱས། ཨ་ནི་སྐྱིད་པོ་ཞེ་པོ་བྱུང་ས། ད་མོ་རང་གི་དྲན་གསོའི་ནང་ཡིན་པ་ན་ལོ་དེ་ལོ་གཅིག་དེ་ཡིན་པ་ན་མི་ཚེ་ནང་ལ་ད་སྐྱིད་ཤོས་རེ་གཅིག་གི་ལོ་གཅིག་དེ་རེད་ཤག་ས། པ་ཕ་དང་ཨ་མ་འཁྲིས་ལ་མ་ཤི་མེད་པ་བྱས། རྒྱག་རེས་རྒྱབ་མཁན་མེད་པ་བྱས། འོང་འདུག་བྱས། ལོ་གཅིག་དེ་སྐྱིད་པོ་ཞེ་པོ་བྱུང་འདུག་ཨ་ནི་ཨ་མ་ཡིན་པ་ནས་ཁ་ལག་ཡག་མོ་རང་སྤྲད། རྒྱག་རེས་རྒྱབ་མཁན་མེད། ཨ་ནི་གྲོང་པའི་སྤུ་གུ་དེ་ཚོ་མཉམ་དུ་ལས་རྩེད་མོ་རེ་རྩེ། སློབ་གྲྭ་གྲོལ་ལོག་རེད། སློབ་གྲྭ་ནས་ད་བུ་གསོ་ཁང་ལ་བཞག་བཞག་རེད་པ། ག་རེ། སྔོན་འགྲོ་ལོག་རེད་པ། འོ་འདི་ལ་བཞག་བཞག་ཚུར་སླེབས་དུས་ཙམ་པ་སྤུ་གུ་ཆུང་གྲོང་པའི་སྤུ་གུ་མཉམ་དུ་རྩེད་མོ་རེ་རྩེ། འདུག་བྱས་ནས་སྐྱིད་པོ་ཞེ་དྲག་བྱུང་སོང་ས། ནས་ཨ་མ་དེ་ཡིན་པ་ན་ཨ་མ་སྒྲོལ་མ་ལགས་ཡིན་པ་ན་གཟུགས་བྱད་ཡག་པོ་རེ་བྱས་དེ་རྣམ་པ་ཡག་པོ་ཡོད་ས་རེད་པ། ད་ཨ་ནི་མོ་རང་ལས་ཀ་ག་རེ་རག་འདུག་ལབ་ན་ནམ་རྒྱུན་ཁོ་རང་ཚོའི་གྲོང་གསེབ་དེ་ལ་གཞས་བཏང་ཡ་དང་སྐད་ཡག་པོ་ཡོད་ས། རྣམ་ཐར་བཏང་ཡ་སོགས་ནས་གཞས་བཏང་ཡ་སོགས་ནས་མོ་རང་དགའ་པོ་ཡོད་ས་རེད་པ། ཆུང་ཆུང་ནས། བྱས་ཙང་ཨ་ནི་ད་ལྟ་ལྷ་ས་ལ་མང་པོ་འདུག་ཨ། ནང་མ་ལས་ཀྱི་ནང་མ་གཞས་བཏང་ས་ད་འདི་འདྲ་བོ་རེད། ཁོ་རང་ཚོ་བོད་ནས་ཕེབས་མཁན་ཚོ་མཁྱེན་གྱི་རེད་པ། ནང་མ་ལབ་ན་ཨ་ནི་ད་རྒྱ་གར་ནང་ལ་འཚར་ལོངས་བྱེད་རྒྱུ་དང་དེ་ཚོ་ཡིན་ན་མཁྱེན་གྱི་ཡོད་ཀྱི་རེད་པ། མང་ཆེ་ཆེ། ཨ་ནི་འདི་ཡིན་པ་ན་ད་ལྟ་འདི་བ་ཨ་རག་བཏུང་ས་ཆོག་ཨ་རག་བཏུང་ས་གཅིག་པོ་མ་རེད། འདི་ན་ཡིན་པ་ན། གཞས་འཁྲབ་གཞས་བཏང་བྱས་འདྲ་མི་འདྲ་འདུག་ག་འོ་འདྲ་ཡོད་རྒྱུ་ཅིག་ནང་ལ་ཨ་ནི་ཨ་མ་དེ་ལས་ཀ་རག་པ་རེད་ས། ཨ་ནི་ཨ་མ་དེ་ཡིན་པ་ན་གཞས་བཏང་མཁན་རེད་ས། གཞས་བཏང་མཁན་ཡིན་དུས་ཙམ་པ་ཨ་ནི་ཨ་མ་དེ་ཕ་གི་ནང་ལ་ཨར་ཁང་དེ་ན་ནང་མའི་ནང་གཞས་བཏང་གཞས་འཁྲབ་འདྲ་མི་འདྲ་བྱེད་ཀྱི་ཟེར་བ། བྱེད་དུས་ཙམ་པ་ཡིན་པ་ན་ཨ་ནི་ཨ་མ་དེ་དགའ་རོགས་ཤིག་ཐུག་འདུག་ཨ། དགའ་རོགས་དེ་ཡིན་པ་ན་ཅོ་ཅོ་དེ་དང་ཁོ་ཅོ་ཅོ་དེ་ཡིན་པ་ན་ཁོ་རང་བཟའ་ཚང་མཉམ་དུ་ཁ་བྲལ་ཚར་ཀྱོག་ཅོ་ཅོ་ཅིག་རེད་ཤག་ས། ཨ་མ་ལས་ལོ་10ཆེ་ཟེར་བ། ལོ་10ཆེ་བྱས་ཨ་ནི། ཡིན་ནའི་ལས་བཟའ་ཚང་འདི་ད་ཁོ་སྔོན་མ་བཟའ་ཚང་མཉམ་དུ་ཁ་བྲལ། སྤུ་གུ་དེ་ཡིན་པ་ན་ཁོ་རང་གི་ད་ཨ་ཅེ་ཅོ་མ་རེད། འོ་འདི་ཁྱི་ཁོ་རང་ལ་སྤུ་གུ་ཡོད་མ་རེད་པ། འཁྲིས་ལ་སྤུ་གུ་མེད་དུས་ཙམ་ལྷ་ས་རང་ཡིན་ཟེར་བ། ཅོ་དེ་ནང་མའི་ནང་ལ་འདུག་ཕྱིན་མཐོང་ཡོད་ཟེར་བ། མཐོང་ཡོད་དུས་ཙམ་ན་ཨ་མ་དེ་གཞས་དང་དུག་ལོག་སྙིང་རྗེ་མོ་ཞིག་གོན་བྱེད་དུས་ཙམ་ན་བུ་དེ་སེམས་པ་ཤོར། ཁོ་གཉིས་གཉིས་དགའ་རོགས་འགྲིག་འདུག་དགའ་རོགས་འགྲིག་བྱེད་དུས་ཙམ་ན་དུས་ཚོད་ཐུང་ཐུང་ཅིག་ན་ལོ་གཅིག་ལས་ཉུང་ཟླ་བ་6ཞིག་ན་ཁོ་གཉིས་གཉིས་མཉམ་དུ་བསྡད་འགོ་བཙུགས་འདུག་ཨ་མ་དེ་ཡིན་པ་ན། གྲོང་གསེབ་ནས་སླེབས་རྒྱུ་སོང་ཙང་ཁང་པ་ཡོད་མ་རེད་པ། ཨ་ནི་བྱས་ཙང་ཅོ་དེ་ཡིན་པ་ན་ལྷ་ས་མི་འདུག་བྱས་ཙང་ཨ་ནི་ཅོ་དེ་ནང་ལ་སྤོས་རེད་ས། ཅོ་དེ་ནང་ལ་སྤོས་བྱེད་དུས་ཙམ་པ་ཡིན་པ་ན་ཨ་ནི་ཅོ་དེ་དང་པོ་ཨ་མས་ལབ་ཡོད་ས་མ་རེད། སྤུ་གུ་ཡོད་ལབ་ནས། སྤུ་གུ་ ཨ་མ་སྒྲོལ་མས་ལབ་ཡོད་ས་མ་རེད། ང་བུ་མོ་གཅིག་ཡོད་ལབ་ནས། ཨ་ནི་ཅོ་དེ་ནི་དང་པོ་དགའ་རོགས་སྒྲིག་དུས་ནི་ཧ་གོ་མ་རེད་པ། འདི་ལ་ཕྲུ་གུ་ཡོད་མེད་ཡོད་ད་ཧ་གོ་མ་རེད་པ། བྱས་ཙང་ནི་དགའ་རོགས་སྒྲིག་དུས་ཙམ་པ་མི་ཚང་མ་ལོ་མིག་ནང་ལོ་མི་དེ་ཡག་པོ་ཞེ་དྲག་མཐོང་གི་རེད་པ། ཡང་བུ་མོ་དེ་མཛེས་མ་མཐོང་སྙིང་རྗེ་མོ་མཐོང་། ཨ་ནི་ག་རེ་ཡིན་ནའི་ལ་ཨེབ་ས་དེ་ཡོད་རེད་པ། ཨེབ་ས་དེ་ཡོད་དུས་ཙམ་པ་ཁོ་དེ་འདྲའི་བསམ་བློ་བཏང་ཡོད་ས་མ་རེད་ལབ་ནས་ག་འདྲའི་སྐད་ཆ་དྲིས་ཡོད་ས་མ་རེད་པ། ཨ་ནི་དེ་རྗེས་ནས་ག་ལེ་ག་ལེ་ད་ཁོ་རང་གཉིས་སྐད་ཆ་དྲིས་རེད་པ། ང་ཉི་མ་ཆང་ས་བརྒྱབ་ཚར་ཡིན། ང་ཕྲུ་གུ་གཅིག་ཡོད་ལབ་ནས་ང་ལ་བུ་མོ་དེས་ལབ་རེད་པ། ཨ་མ་སྒྲོལ་མས་ང་ཆང་ས་བརྒྱབ་ཚར་ཡིན། ཕྲུ་གུ་གཅིག་ཡོད་འདུག་ཟེར་ལབ་རེད་པ། ལབ་དུས་ཙམ་པ་ནི་ཁྱོ་ག་དེ་དང་པོ་དེ་བ་ལ་ཨེབ་ས་ཡོད་རེད་པ། གང་ཡང་མ་རེད། ང་ཕྲུ་གུ་གཅིག་དེ་གང་ཡང་མ་རེད། ང་ཚོའི་ནང་ལ་བཞག་ཆོག་རེད། ངས་གསོ་སྐྱོང་བྱེད་འོ་ཟེར་བྱས་ད་ཁ་སྙན་པོ་ཞེ་པོ་བཤད་རེད་པ། ཨ་མ་སྒྲོལ་མས་དངོས་གནས་ད་ཁྱོ་ག་ཡག་པོ་ཞིག་རག་སོང་བསམ་ནི་ཡིད་ཆེས་རེ་བྱེད། ཁྱོ་ག་དེ་ཡིན་ན་དངོས་གནས་ཁོ་རང་ཨ་མ་སྒྲོལ་མར་བརྩེ་བ་ཞེ་བརྩེ་པོ་ཞེ་པོ་ཞིག་ཡོད་རེད་ཟེར། པ་ཕ་གསར་པ་དེ་ཕ་ཚབ་དེ་ཡིན་ན། བརྩེ་པོ་ཞེ་པོ་བྱས། ཨ་མ་ལ་ཡག་པོ་ཞེ་པོ་བྱེད་ཀྱི་ཡོད་རེད་ཟེར་བ། འོང་དུ་བྱས་ན་ཨ་མའི་མདུན་ལ་མི་དམ་བཅའ་བཞག་ཆོག་ར། ངས་རང་བུ་མོ་ངའི་བུ་མོ་ནང་བཞིན་བརྩི་གི་ཡིན། བྱམས་སྐྱོང་བྱེད་འོ་ཟེར་བ། ཕ་ཚབ་དེ་ཡིན་པས་ན། བུ་མོ་ཆུང་ཆུང་དེ་ཡིན་པས་ན་ལ་བུ་མོ་གསལ་སྒྲོན་ཡིན་པས་ན་ལ་ད་སོ་སོ་ཁྱིམ་ཚང་གསར་པ་ཞིག་འགོ་བཙུགས་རེད་པ། འགོ་བཙུགས་དུས་ཙམ་པས་ནི་མོ་རང་ཡིན་པས་ན་ཆུང་ཆུང་སྒང་ནས་པ་ཕས་ད་ཨ་མ་དེ་འདྲའི་དམག་བརྒྱབ་སྟེ་སྐྱོ་གི་ཁྱིམ་ཚང་ཞིག་ནས་འཚར་ལོངས་བྱེད་ཀྱི་ཡོད་རེད་པ། བྱས་ཙང་འཚར་ལོངས་བྱེད་ཀྱི་ཡོད་གི་བུ་མོ་ཅིག་སོང་ཙང་ཨ་ནི་སེམས་ནང་ཡིན་པས་ན་དཔེ་ཞེད་སྣང་དང་དངངས་སྐྲག་ཡོད་རེད་ཟེར། ཨ་ནི་ཅོ་ཅོ་དེ་ལ་ཡིན་པས་ན་ལ་ཕ་ཚབ་དེ་ལ་ནི་གད་མོ་བགད་ག་བྱས་སྣང་བ་མ་འགྲོ་ནས་དཔེ་ལས་བཤད་ཞུས་པ། དཔེ་ལས་བཤད་བྱས་པཱ་ལགས་ལགས་བྱས་ཨ་མ་ལགས་ལགས་བྱས་ནི་ག་རེ་ཡིན་པས་ན་ལ་འདྲེ་སེམས་ནང་དངངས་སྐྲག་ཞེ་པོ་ཅིག་ཡོད་ས། ཨ་ནི་པ་ཕ་ཨ་མ་ཁ་ལ་མ་ཉན་ན་ང་དངོས་གནས་འོ་ར་ཨ་མ་དང་པ་ཕ་ཡང་རྒྱག་རེས་ཤོར་རེད། ངའི་ཆེད་དུ་རྒྱག་རེས་ཤོར་བསམ་འདི་འདྲ་བྱས་ཀླད་པའི་ནང་ཨ་འདྲ་ཅིག་ཞེད་སྣང་དང་དངངས་སྐྲག་ཡོད་ས་ཉི་མ་རྟག་པར་བྱས་ཙང་ཨ་ནི་ཕ་ཚབ་དེ་ལ་ཡིན་ན་གད་མོ་ཞིག་གད་ཁ་སྙན་པོ་ཞེ་དྲག་ཡོད་ཟེར་བ། བུ་མོ་དེ་ཡིན་ན་ལ་བྱས་ཙང་ཁོང་ཚོ་འདུག་བྱས་ནང་ལ་སྤོས་པ་རེད་ས། ཕ་ཚབ་ནང་ལ་སྤོས་པ་རེད་ས། ཕ་ཚབ་ནང་ལ་སྤོས་དུས་ཙམ་པ་ཡིན་མིན་ད་ཨ་མ་དེ་ཨ་མ་སྒྲོལ་མས་ད་མུ་མཐུད་ནས་འཚོ་བ་སྐྱེལ་བ་རེད་མི། མོ་རང་ལས་ཀ་དེ་ནང་མའི་ནང་ལ་ད་གཞས་བཏང་དང་གཞས་འཁྲབ་བྱས་འདུག་བྱས་ཙང་ནང་མ་ལས་དེ་ཡིན་མིན་ན་ད་དགོང་དག་མཚན་ལས་རེད་པ། ཡང་མཚན་ང་ཚོ་འདུག་བྱས་གཞས་འཁྲབ་གཞས་བཏང་བྱེད་དུས་ཙམ་པ་ཡིན་མིན་ན་ཐོ་རངས་དེ་བ་ལ་གཞི་ནང་ལས་ནི་ཁྲུས་རེ་ཞིག་ཁ་ལག་ར་ཟས་མ་ཉལ་ཉི་མ་ཉིན་གང་ཉལ་ཡང་དགོང་དག་འདུག་སེ་ལས་ཀ་ཆགས་འགྲོ་རེད་པ། ཅོ་ཅོ་དེ་ནི་ཅོ་ཅོ་ཁོ་རང་ཁོ་རང་ལས་ཀ་ཡོད་ས་རེད་པ། ཅོ་ཅོ་དེ་ལས་ཀ་ཡོད་ཙམ་འདུག་བྱས་འཚོ་བ་སྐྱེལ་བསྡད་ཡོད་ས་རེད་པ། འཚོ་བ་སྐྱེལ་དུས་ཙམ་པ་ལོ་6་ཁོང་ཚོ་མཉམ་དུ་བསྡད་འདུག་ད་ནི་པ་ཕ་དེ་མཉམ་དུ། པ་ཕ་དེ་མཉམ་དུ་བསྡད་རེད་ས། པ་ཕ་དེ་ལྟ་སྐྱོང་བྱེད། པ་ཕ་དེ་ག་འདྲས་བྱོས་རེད་ལབ་ཡིན་ན་ཨ་མའི་མདུན་ལ་ཡིན་པ་ཡིན་ན་བུ་མོ་དེ་ལ་བུ་མོ་གསལ་སྒྲོན་ལ་པ་ཕས་དེ་བསྡད་ཤོག་དང་མཉམ་པ་ཕས་བྱེད་རེད་ས། པ་ཕས་རྔན་པ་སྤྲད་འོ་ལ་བྱམས་པ་ཞེ་པོ་བྱེད་རེད་ས། ད་མང་ཆེ་ཆེ་དུས་ཚོད་ཁོ་བུ་མོ་ཆུང་ཆུང་བུ་མོ་གསལ་སྒྲོན་ཡིན་པ་ན་པ་ཕ་མཉམ་དུ་དུས་ཚོད་བཏང་བསྡད་ཡོད་རེད། ཨ་མ་ནི་བུ་མོར་ཇུས་གཏོགས་བྱས་དུས་ཚོད་ཡོད་མ་རེད། མོ་རང་ནང་མའི་ནང་འགྲོ་བསྡད་ཡོད་རེད་པ། བྱས་ཙང་པ་ཕ་དེ་རྟག་པར་ཞིག་ཉལ་ཐ་བཏང་གི་རེད་ས། ཉལ་ཐ་བཏང་ཁོང་ཁྲོ་ཟ། པ་ཕས་ཁོ་རྟག་པར་ཞིག་མི་འདི་ཕྱི་ལོགས་ནས་སླེབས་པའི་ནས་ལ་བུ་མོ་འདི་གསང་སྤྱོད་ནང་སྦས་བཞག་ཟེར་བ། གསང་སྤྱོད་ནང་སྦས་ད་པ་ཕ་འདི་འདི་རེད་ས་ག་ས། བུ་མོ་འདི་མཐོང་ད་ཁོང་ཁྲོ་ཟ་ཡ་བྱུང་བ། ཁོང་ཁྲོ་ཟ་ཟ་གོ་ར་ཞུ་གདོང་རྒྱག་ཞུ་ཉལ་ཐ་བཏང་བྱེད་ཟེར་བ། ཨ་ནི་བུ་མོ་འདི་ནི་ལབ་ནུས་མེད་ས། ཨ་མ་ལ་ཨ་མ་ལ་ལབ་ཡིན་ན་ཡང་ངའི་ཆེད་དུ་ཁོ་གཉིས་གཉིས་རྒྱག་རེས་ཤོར་རེད་བསམ་འདི་སེམས་ནང་བསམ་བསྡད་ཡོད་ཟེར་བ། བུ་མོ་གསལ་སྒྲོན་ཡིན་ན་སེམས་ནང་དངངས་སྐྲག་དང་ཞེད་སྣང་བྱས་པ་ཕས་ག་ཚོད་ཉལ་ཐ་བཏང་ནས་ལ་སྡུག་རུས་བྱས་ཨ་མ་ལ་ལབ་མ་ནུས། ཨ་མ་ཡང་ཐུག་ཐུག་མ་རེད་ས། དགོང་དག་ཕྱི་པོ་སླེབས་མོ་རང་གཉིད་ཤོར་རེད་པ། ཡང་དེ་ནས་ལོ་6་ནས་སློབ་གྲྭ་འགྲོ་ཡ་འགོ་བཙུགས་འདུག་བ། སློབ་གྲྭ་འགྲོ་ཡ་འགོ་བཙུགས་དུས་ཙམ་པ་ཡིན་པ་ཡིན་ན་ཉིན་གཅིག་མོ་རང་སྦྱོང་བྲིས་ཡོད་མ་རེད་ས། རང་སྦྱོང་རང་སྦྱོང་བྲིས་མེད་དུས་ཙམ་པ་རྒན་ལགས་ཁོང་ཁྲོ་ཚ་འདུག་བ། རྒན་ལགས་ཁྱོད་རང་ཨང་རྩིས་རྒན་ལགས་རེད་ས། ཨང་རྩིས་རྒན་ལགས་རང་སྦྱོང་བྲིས་ཡོད་མ་རེད། རང་སྦྱོང་ཁ་ཆེན་བྲིས་མེད་ལབ་དུས་ཙམ་པ་བུ་མོ་འདི་གས་ཁ་བྲལ་ཡོད་ས་མ་རེད་བ། ཁ་ཞེ་དྲག་བྲལ་ཡོད་ས་མ་རེད། རྒན་ལགས་ཁོང་ཁྲོ་ཚ་འདུག་བ། སྐད་ཆ་དྲིས་ནས་སྐད་ཆ་མ་བཤད་བྱས་ནས་རྒན་ལགས་གོས་ཐུང་འདི་མར་ཕུད་བྱས། ཉལ་ཐ་བཏང་རྩིས་བྱེད་དོ། ཤར་རྩིས་བྱེད་དོ། རྐུབ་ཀ་ལ། གོས་ཐུང་ཞིག་མར་ཕུད་དུས་ཙམ་པ་གཟུགས་པོ་ཚང་མ་སྨུག་ཏིར་ས། ཨ་མོ་རྒན་ལགས་ཧང་སྐོར་སང་ཤག་ཟེར་བ། བུ་མོ་དེ་སྐད་ཆ་དྲིས་ཤག་སྐད་ཆ་དྲིས་སོང་ས། རྒན་ལགས་ཀྱིས་ཨང་རྩིས་རྒན་ལགས་ཁ་ཆེ་ཚོ་རང་གཟུགས་པོ་གང་ག་སྨུག་ཏིར་རེད་དོ། ཁ་ཆེ་ཚོ་ལ་ན་བུ་མོ་དེ་ནི་ངུ་ལབ་ཡོང་འདུག་ཟེར་བ། བུ་མོ་ཆུང་ཆུང་རེད་བ། ཡང་ལོ་6་ཟེར་བ། ངུ་ངུ་དེ་དུས་ཙམ་པ་ཨ་ནི་རྒན་ལགས་ཀྱིས་ག་རེ་བྱས་ན་བསམ་འདུག་ཡང་སྤུ་གུ་གཏུམ་སྤུ་གུ་དེ་གཟུགས་པོ་གང་ཚ་སྨུག་ཏིར་ཤག་མོ་ག་འདྲ་ཁྱིམ་ཚང་ག་འདྲ་ཞུ་ན་བསམ་འདུག་ཡང་། བྱས་ཙང་རྒན་ལགས་སྐད་དྲིས་བྱེད་དུས་ཙམ་པ་བུ་མོ་དེ་ལབ་རོགས་བྱེད་མི་ཐུབ་ས། རྒན་ལགས་བྱི་རིལ་ར་ཞིག་སྤྲད། སྤུ་གུ་ཆུང་ཆུང་རེད་པ། ང་ལ་ད་ལབ་དོ། རྒན་ལགས་ཀུ་ཅི་ཀུ་ཅི་ཨ་མ་ལ་མ་ལབ། ངས་རྒན་ལགས་ཁྱེད་རང་གཅིག་པོ་ལབ་དགོས་ལབ་ཡིན་ལབ་ཟེར་བ། བུ་མོ་གསལ་སྒྲོན་གྱིས་རྒན་ལགས་ལ་རྒན་ལགས་ལབ་དོ། རྒན་ལགས་ལབ་དུས་ཙམ་པ་ཨ་ནི་ཕ་ཚབ་ཀྱིས་ཉི་མ་རྟག་པར་ཞིག་ཉལ་ཐ་བཏང་གསང་སྤྱོད་ནང་ལ་སྦས་ཨ་ནི་ནག་ཁུང་འདྲ་ནང་བཅུག་བཞག་ཟེར་བ། འདྲ་སྒམ་འདྲ་ནང་བཅུག་ཉལ་ཁྲི་བ་དུ་བ་རྒྱང་གདོང་རྒྱག་ཞུས། ཞོགས་ཀས་སྤུ་གུ་ཆུང་ཆུང་གཉིད་ཁུག་བསྡད་རེད་པ། ཡང་གཉིད་ཁུག་དུས་ཙམ་པ་ཨ་ནི་པ་ཕས་ཡར་ལངས་ལབ་རེད་པ། གསལ་སྒྲོན་ཡར་ལངས་ལབ་དུས་ཙམ་པ་ཨ་ནི་ལངས་གི་མ་རེད་པ། ང་ཚོ་ནི་སྤུ་གུ་ཆུང་ཆུང་དེ་ཚོ་ཡིན་པ་ན་ང་ཚོ་ཆུང་ཆུང་སྐབས་སུ་ནས་ལས་ལམ་སང་ཡར་ལངས་ལབ་ན་ལངས་གི་མ་རེད་པ། མི་ཨ་མ་ལགས་ཡིན་ནའི་སུ་ཡིན་ནའི་ལས་ཐེངས་མ་བཞི་ལྔ་སྐད་བཏང་གནང་བ་ཡར་ལངས་ཡར་ལངས་ཡར་ལངས་གསུང་གི་རེད་པ། ཡང་ཨ་ནི་པ་ཕ་དེ་ནི་ཁོང་ཁྲོ་སྐོར་ས་ནས་ཡར་ལངས་ལབ་ན་སྐྲ་ནས་འཐེན་འདུག་ཟེར་གི་རེད། ཡར་འཐེན་གི་རེད་ཟེར། ཉལ་ཁྲིའི་ནང་ནས་ཡར་ལངས་ནས། ཕ་བར་ཕུ་ལས་དེ་ནི་ཤུགས་ཆེན་པོ་ཡོད་རེད་པ། སྤུ་གུ་ཆུང་ཆུང་ལ་འདུག་སེ་བྱས་ནས་ཉལ་ཐ་བཏང་རྟག་པར་ཞིག་ཁོས་ནི་ཏིས་ལས་ཞུས་མེད་བསམ་ནས་ལས་ཤུགས་ཆེན་པོ་ཡོད་རེད་པ། ཨ་ནི་གཟུགས་པོ་དེ་བ་ཞུས་སྨུག་ཏིར་བཤད་ཟེར་བ། གསལ་སྒྲོན་གྱིས་ཚང་མ་སྒྲུང་བཤད་འདུག་བ། རྒན་ལགས་སྒྲུང་བཤད་དུས་ཙམ་པ་ཡིན་ན་རྒན་ལགས་ཧང་སྐོར་སང་འདུག་བ། ཕ་ཚབ་ཀྱིས་དེ་འདྲའི་ཉེས་རྡུང་བཏང་གི་འདུག་ཨ་མ་ནི་ཐུག་ཡ་ཡོད་མ་རེད། རྟག་པར་མཚན་ལས་བྱེད་སྡོད་ཀྱི་ཡོད་རེད་ཟེར་བ། ངས་གལ་སྲིད་དེ་ཚོ་བཤད་པ་ན་ཨ་མ་ལགས་དང་པཱ་ལགས་རྒྱག་རེས་ཤོར་རེད། རྒྱག་རེས་ཤོར་བ་ཡིན་ན་ནི་ཁྱིམ་ཚང་སྐྱིད་པོ་མེད་པ་ཆགས་རེད། བུ་མོ་ཆུང་ཆུང་འདྲ་ཅིག་གི་སེམས་ནང་ལ་འདྲ་འབྱོར་ད་ག་རེ། དངངས་སྐྲག་ཞེད་སྣང་འདྲ་འབྱོར། པཱ་ཕ་ཨ་མ་རྒྱག་རེས་ཤོར་བ་ཡིན་ན་ནི་ངའི་ཆེད་དུ་རྒྱག་རེས་ཤོར་བ་ཡིན་ན་ཁོང་ཚོ་སྐྱིད་པོ་མེད་པ་ཆགས་རེད་བསམ་ཡས་ཀྱི་ཞེད་སྣང་ཞིག་ལྟ་བུ་ཅིག་ཡོད་མ་རེད། དངངས་སྐྲག་འབྱོར་བ། བྱས་ཙང་ནི་རྒན་ལགས་ཀྱིས་ཨ་མ་སྐད་བཏང་འདུག་ཨ། སློབ་གྲྭ་སྐད་བཏང་བྱས་ཨ་མ་ལ་བཤད། ཁྱེད་རང་བུ་མོ་དེ་གཟུགས་པོ་གང་ཚང་སྨུག་ཏི་རེད་ཤག་ཨ་མ་ནི་དོ་སྣང་ཡོད་མ་རེད་བ། དཔེ་དེ་སོ་སོ་ད་ལས་ཀ་བྱས་མི་ཤེས། སྒྲུང་ཚང་མ་བཤད་དུས་ཙམ་པ་ཨ་མ་ཧང་སངས་འདུག་ཧང་སངས་དུས་ཙམ་པ་ཡིན་པས་ན་གཟུགས་པོ་ལྟ་དུས་ཙམ་པ་ཡིན་ན་སྨུག་ཏི་རེད་ཤག་ཟེར། བུ་མོ་ཆུང་ཆུང་ངུས་བྱས་ནི་ཨ་མ་ལ་ངུ་ཤ་རྒྱག་བྱས་ནི་པཱ་ལགས་ཀྱིས་རྫོགས་འདུག་ཟེར་བ། སྒྲུང་ཚང་མ་བཤད་ཟེར། ཨ་མ་ད་ད་ལྟ་འདི་རྒྱག་རེས་རྒྱག་ཟེར་ཡང་ཕ་ཚབ་དེ་རྒྱག་རེས་རྒྱག་ཐུག་པ་ཁོལ་ཁོལ་ཞིག་རྒྱག་རེས་རྒྱག་འདི་ཆུ་ཙམ་པ་ཡིན་མིན་ན་ད་ཁོ་གཉིས་གཉིས་རྒྱག་རེས་རྒྱབ་ས་རྒྱབ་རེད། ཡང་ཁོ་རང་གཉིས་དགའ་པོ་རེད་པ། བཟའ་ཚང་ཡིན་དུས་ཙམ་པ་འཆམ་ཚར་བ་རེད། དེ་ཟེར་ནས་ཡིན་མིན། བུ་མོ་དེ་ད་དཔེ་ད་ང་འཛམ་གླིང་འདི་ག་བསྡད་ན་ཆོ་མི་འདུག་བསམ་འདུག་བུ་མོ་ཟེར་སྒྲོན་གྱིས་ངའི་ཆེད་དུ་པཱ་ལགས་ཨ་མ་ལགས་གཉིས་ཀ་ལོ་རྒྱག་རེས་རྒྱབ་སྟེ་ང་སྐྱིད་པོ་ཅན་མི་འདུག་བསམ་འདུག་ཨ་ནི་བསམ་དུས་ཙམ་པ་ད་སྤུ་གུ་ཆུང་ཆུང་ལས་དེ་ལྟད་མོ་མཐོང་། ལྟད་མོའི་ནང་ནས་ཤེས་ཀྱི་འདུག་ཡང་ང་ཚོ་འདྲ་མི་འདྲ་ཤེས་ཀྱི་འདུག་ལྟད་མོའི་ནང་ལ་གྲོད་ཁོག་ག་གྲི་བཙུགས་ན་ཤི་གི་འདུག་རྒྱ་མིའི་ལྟད་མོ་དེ་ཚོའི་ནང་གྲོད་ཁོག་ག་གྲི་བཙུགས་ད་ཁ་ནས་ཁྲག་ཤོར་དུས་ཨོ་ལན་ཤི་གི་འདུག་ཡང་ཨ་འདྲ་རེ་ཤི་གི་རེད་བསམ། མོ་དགོང་དག་ཅིག་ཐབ་ཚང་ནང་ཅིག་གྲི་ཅིག་འཁྱེར་སླེབས་ཡིན་ཟེར་བ། གྲི་ཅིག་འཁྱེར་སླེབས་དུས་ཙམ་པ་གྲོད་ཁོག་ག་གྲི་བཙུགས་ཡིན་ཟེར། གྲི་ཞེ་པོ་བཙུགས་ཡིན་ལ་སུ་ད་ཤུགས་ཆེན་པོ་ད་བཙུགས་ཐུབ་མ་རེད་པ། ཡིན་བློ་ཁོག་ཡོད་མ་རེད་པ། བྱས་ཙང་གྲི་བཙུགས་གྲི་བཙུགས་གྲི་བཙུགས་ཤི་ཡས་ཅན་མི་འདུག་ལ་སུ། ལྟད་མོའི་ནང་ནང་བཞིན་གྲོད་ཁོག་ནང་གྲི་བཙུགས་ད་ཁ་ནས་ཁྲག་ཤོར་དུས་ཤི་ཡས་འདྲ་ཅན་མི་འདུག་ལ་སུ་ར། ད་ཤི་ཡས་མེད་དུས་ཙམ་པ་ནི་འདུག་སྟེ་སང་ཉིན་དེ་ད་ཕ་ཚབ་ཡར་ལངས་སོང་ལ་སུ། ཡར་ལངས་བྱས་ནི་སློབ་གྲྭ་བཏང་། སློབ་གྲྭ་འགྲོ་ཚུལ་དུས་ཙམ་པ་ནི་མོ་ད་འཛམ་གླིང་འདི་ག་དེ་ཉིད་ཅིག་གྲུབ་འདུག་ས། བུ་མོ་ཟེར་སྒྲོན་ད་ང་ད་ཐོས་པ་རེད་ཤག་བསམ་ནས་འཛམ་གླིང་འདི་ག་བསྡད་པ་ནས་ལས་པཱ་ཕ་ཨ་མ་རྒྱག་རེས་ལངས་རོགས་ནི་ད་མོ་རང་བྱམས་སྐྱོང་བྱེད་མཁན་ད་འདི་ཅི་ཡོད་མ་རེད་པ། ནང་ལ་ནི་པཱ་ཕ་ཨ་མ་རྒྱག་རེས་རྒྱབ་བསྡད་ཡོད་རེད་པ། བྱས་ཙང་ནི་མོ་རང་གིས་གལ་སྲིད་ཅིག་ལབ་ཡིན་ན་ཡང་པཱ་ཕས་གཤེ་གཤེ་བཏང་ཡང་ཨ་མ་ཡིས་རྒྱག་རེས་རྒྱབ་བྱེད་ཀྱི་ཡོད་རེད་པ། བྱས་ཙང་ནི་སྐྱིད་པོ་ཅི་ཡོད་ས་མ་རེད། སློབ་གྲྭ་ཕྱིན་ནས་ལས་སློབ་ཕྲུག་མཉམ་དུ་ལས་རྩེད་མོ་མ་རྩེ་བ་བྱས། སློབ་ཕྲུག་མཉམ་དུ་ལས་སྐད་ཆ་མ་བཤད་པ་བྱས། སློབ་ཕྲུག་མཉམ་དུ་ལས་གྲོགས་པོ་གྲོགས་མོ་བཟོ་མ་ཐུབ་བྱས། དཔེ་དེ་སེམས་ནང་དངངས་སྐྲག་དང་ཞེད་སྣང་གིས་བསྡད་བསྡད་ཡོད་ས་རེད་པ། བྱས་ཙང་འོང་འདུག་བྱས་བསྡད་བསྡད་དུས་ཙམ་པ་ད་གྲི་བཙུགས་ནས་ལས་ཤི་ཡས་མི་འདུག་བསམ་ནས་ཨ་ནི་ལྟད་མོ་ནང་ཡང་ད་ལྟ་སྨན་འགྲོ་ཟེར་འདུག་སྨན་འགྲོ་ཟེར་ད་ལབ་སང་ཤི་འགྲོ་འདུག་བྱས་ཙང་ཨ་ནི་ཉིན་གཅིག་མོ་ནང་ནས་ཨ་མའི་སྦ་ཁུག་ནང་ནས་ཨ་མ་དགོང་དག་མཚན་ལས་བསྡད་ར་ནི་ཨ་མའི་སྦ་ཁུག་ནང་ནས་སྒོར་མོ་100་རྐུ་མ་རྒྱག་ཡིན་ས། སྒོར་མོ་100་རྐུ་མ་རྒྱབ་ཡིན་ས། རྐུ་མ་རྒྱག་དུས་ཙམ་པ་ཡིན་མིན་ན། སང་ཉིན་དེ་དེ་ཕྱིན་མི་ས། སྨན་བཙོང་ས་ཕྱིན་ན་སྨན་བཙོང་ས་འགྲོ་དུས་ཙམ་པ་ཨ་ནི་གཉིད་ཁུག་ཡས་སྨན་སྤྲད་དང་ལབ་ཡིན་ས། ཨ་ནི་སུ་ཟ་ཡ་རེད་ལབ་དུས་ས་སྨན་བཙོང་མཁན་དེ་སྐད་ཆ་དྲིས་ནས། སྨན་བཙོང་མཁན་དེ་འདི་ལབ་ཡིན་ས། བུ་མོ་ཟེར་སྒྲོན་ངའི་རྨོ་ལགས་ཉི་མ་10་ཙམ་དགོང་དག་གཉིད་ཤོར་མི་འདུག་བྱས་ཙང་སྨན་ཉོ་བ་བཏང་སོང་ལབ་ནས་སྨན་བཙོང་མཁན་དེ་ཡིན་པ་རེད་བསམ། སྤུ་གུ་ཆུང་ཆུང་སྐྱག་རྫུན་བཤད་མ་རེད་པ། སྨན་བཙོང་ས་རེད་པ། སྨན་བཙོང་དུས་ཙམ་པ་མོས་སྨན་སྒོར་རབ་དེ་མང་པོ་ཆེ་ཤོས་དེ་ཉོས་ས་རེད་པ། དཔེ་དེ་ཨ་ནི། ད་པཱ་ཕ་ཨ་མ་ཡང་བྱམས་སྐྱོང་ཡོད་མ་རེད་པ། ཨ་མ་ཡིན་ནའི་ལས་དུས་ཚོད་ཡོད་མ་རེད་པ། བྱས་ཙང་ཨ་ནི་གལ་སྲིད་ད་པཱ་ཕས་གཅིག་བྱེད་གཉིས་བྱེད་ལབ་ན་ཁོ་གཉིས་གཉིས་རྒྱག་རེས་རྒྱག་བསྡད་རེད་པ། རྟག་པར་ཞིག་རྒྱག་རེས་རྒྱག་ཉི་མ་རྟག་པར་པཱ་ཕས་ཉེས་རྡུང་དང་གཤེ་གཤེ་དང་འདི་བྱེད་ཀྱི་ཡོད་རེད་པ། མོ་འཛམ་གླིང་སྒང་ཅིག་དེ་ཉིད་བྱུང་མི་འདུག་ས། སང་ཉིན་དེ་ཡིན་མིན་ན་ཨ་མ་ལགས་སླེབས་སླེབས་དུས་དགོང་དག་མཚན་སླེབས་སླེབས་དུས་ཐོ་རངས་སླེབས་སླེབས་དུས་སྒུག་བསྡད་པ་ཡིན་ས། སླེབས་དུས་ཙམ་པ་ཨ་ནི་ཨ་མ་དེ་གཤེ་གཤེ་བཏང་ས་ལབ་སང་། སང་ཉིན་སློབ་གྲྭ་འགྲོ་མ་རེད་པས། ཉན་མ་བསྡད་ཅིག་ལྟས་ངན་མ་ཉན་ཟེར་ཟེར་བ་ཨ་མ་དེ། ད་མོ་རང་གི་རེ་བ་ནང་ག་རེ་ཡོད་ལབ་ཡིན་ན། ཨ་མས་ཁྱིམ་ཚང་གཞན་པའི་གི་ཕ་མ་ནང་བཞིན་སོ་སོའི་སློབ་སྦྱོང་ལས་དོ་སྣང་སྤྲད་མཁན། སློབ་སྦྱོང་ག་འདྲ་འདུག་རང་སྦྱོང་བྱས་པས་ཨ་ནི་སོ་སོ་ལས་བྱམས་པོ་རེ་བྱས། གཟུགས་པོ་རེ་བཀྲུས། དུག་ལོག་གསར་པ་རེ་ཉོས། བྱི་རིལ་རེ་སྤྲད། ཕྱི་ལོགས་འཁྱམ་ག་རེ་ཁྲིད། དེ་འདྲས་ཀྱི་འདི་ཅིག་བྱེད་མཁན་རག་ཤག་བསམ་ནས་ཨ་ནི་བྱམས་པོ་བྱེད་མཁན་རག་ཤག་བསམ་ནས་དེ་འདྲས་ཀྱི་རེ་བ་རྒྱག་ཡོད་ས། ཕ་ཚབ་ནི་ཅེས་བྱེད་འོ་མ་རེད་པ། ཉེས་རྡུང་བཏང་ཡ་མི་ཤེས་མ་རེད་པ། ཁོ་ཁ་ལག་དེ་མིན་ནས་ལས་མང་ཆེ་ཝའི་ཝའི་ཡོད། ཝའི་ཝའི་ཟ་དེ་རེད་ས། ཆུ་ཚ་པོ་ཆུ་བླུགས། ཁ་ལག་ལྷག་མ་འདྲ་ཁོ་ར་ཟ་ཚར་ཡོད། ལྷག་མ་དེ་སྤུ་གུར་སྤྲད། ཨ་མ་ནི་རྦད་དེ་དོ་སྣང་ཡོད་མ་རེད་པ། བྱས་ཙང་འོང་འདུག་བྱས་ནས་ཨ་ནི་སོ་སོ་ད་ཁྱིམ་ཚང་གཞན་པ་སྤུ་གུ་ནང་བཞིན་ཕ་མ་ནང་བཞིན་བྱམས་སྐྱོང་བྱེད་མཁན་འདིར་ཡོད་ཤག་བསམ་གྱི་ཡོད་ས། ད་གྲོང་པའི་ཨ་ཅག་དེ་ཚོ་ཐུག་གི་ཡོད་ས་རེད་པ། སྙིང་རྗེ་ཐག་ཆོད་ནས་ཨ་ནི་སྤུ་གུར་ཁ་ལག་རེ་སྤྲད། བྱམས་པོ་རེ་བྱས་བྱས་ན་པཱ་ཕས་གཤེ་གཤེ་གཏོང་གི་ཡོད་ས། ང་ཚོའི་སྤུ་གུ་ང་ཚོས་བདག་པོ་རྒྱག་རེད། ཁྱོད་རང་ཇུས་གཏོགས་ག་རེ་འདུག་ལབ་ནས་འོང་འདུག་བྱས་ནས་མི་དེ་ཚོ་ཡིན་པ་ནས་ལ་པཱ་ཕ་ལ་ཞེ་ཐག་ཆོད། པཱ་ཕ་དཔེ་ཞེད་སྣང་ཚ་བོ་ཡོད་ས་རེད་པ། ཕ་ཚབ་དེ་ཞེ་ཐག་རེ་ཆོད་ནས་མི་དེ་ཚོས་ཐག་རིང་པོ་བསྡད་རེད་པ་མི། ཨ་ནི་ཐེངས་མ་གཅིག་བྱམས་པོ་རེ་ཆགས་བྱས། གཉིས་པ་དེ་ཡང་རྒྱག་རེས་རྒྱབ་འདི་བྱས་ན་མི་དེ་ཚོས་ཞེད་འགྲོ་རེད་པ། བྱས་ཙང་ཨ་ནི་གྲོང་པ་ཁྱིམ་མཚེས་ཡིན་པ་ནས་ལ་རྦད་དེ་ཞེ་ཐག་ཆོད་ས་པཱ་ཕ་ལ་ཡོད། པཱ་ཕ་ལ་ཞེ་ཐག་ཆོད་བྱེད་དུས་ཙམ་པ་ན་མོ་རང་ད་དུས་ཀྱི་དགོང་དག་དེ་སྒུག་བསྡད་པ་ཡིན་ས། ཨ་མ་ད་ མི་ཚེ་ནང་མཐའ་མ་མཐོང་ཡ་ཆེད་དུ་ཡོད། མཐའ་མ་མཐོང་ཡ་ཆེད་དུ་ཨ་མ་དེ་ད་མཐོང་ད་ང་ཤི་ཡ་ཡིན་བསམ་ཡིན་ས་སེམས་ནང་ལ་སྨན་དེ་འཇུས་བྱས་འདུག་སྒུག་བསྡད་དུས་ཨ་མ་སླེབས་ས། ཨ་མ་སླེབས་ནས་ཨ་མས་ད་མོ་རང་སེམས་ནང་རེ་བ་ག་རེ་རྒྱག་ཡོད་ལབ་ན། ཨ་མས་སྐད་ཆ་སྙན་པོ་བཤད། སློབ་སྦྱོང་བྱས་པས། རང་སྦྱོང་བྱས་པས། འཛིན་གྲྭའི་ནང་ག་འདྲ་བྱུང་སོང་། རྒན་ལགས་སློབ་སྦྱོང་ཡག་པོ་བསླབས་སོང་ངས། ཨ་ནི་ཁ་ལག་ཟས་ཡིན་པས། དུག་ལོག་ཨ་མས་དེ་ཉོས་ད་འདུག་བྱས་ནས་ཨ་ནི་སྙིང་རྗེ་མོ་རེ་བྱས་པ། སྐད་ཆ་དེ་སེམས་ནང་དྲོ་སོབ་སོབ་ཆགས་ཡ་སྐད་ཆ་འདི་བཤད་ཡའི་རེ་བ་རེ་ཞིག་བརྒྱབ་བསྡད་ཡིན་ས། ཡིན་ནའི་ལས་ཨ་མ་ཡར་འཛུལ་ད་བས་དེ་ཨ་མ་ནི་ཨ་རག་འཐུང་ས་ན་ལས་ཀ་བྱས་ནས་ནི་མི་ར་ར་ཟི་ལི་རུ་བ་རྟག་པར་བྱས་ན་ཨ་མས་ཤི་ཤི་ཤི་མེད་རོ་མེད་བཏང་སོང་། ད་ལྟ་འཛམ་གླིང་འདི་ག་བསྡད་ན་ཆོག་གི་མི་འདུག་བསམ་ནས་ནི་ཨ་མ་ཉལ་ཚར་བ་དང་མོ་རང་འདི་ཟ་བ་ཡིན་ས། འདི་ཟ་བ་ཡིན་ས། སྨན་ཟ་ཉལ་བསྡད་ཡིན་ས་རེད་བ། ཉལ་བསྡད་དུས་ཙམ་པ་ཐོ་རངས་འདི་བ་ད་ཆུ་ཚོད་6་པ་7་པ་8་པ་འདི་བ་སླེབས་དུས་ཙམ་པ་ནི་པ་ཕ་ཡི་ཕ་ཚབ་སྐད་བཏང་འདུག་སྐད་བཏང་ཡར་ལངས་དུས་ཙམ་པ་སྤུ་གུ་འདི་བྱས་གཉིད་སད་མི་འདུག་ས། ནི་པ་ཕའི་བསམ་བློའི་ནང་སྤུ་གུ་ཨ་རག་འཐུང་རེད་བསམ་འདུག་ར་ར་ཟི་རེད་བསམ་ནི་ཤི་ཤི་ཞུ་བཏང་དེ་ཤི་ས། མོ་རང་ཏིས་ཤི་སད་ལ་མ་སད་ལ་ཅིག་གོ་ཡ་འཇོ་ནི། སྐད་ཤུགས་ཆུང་ཆུང་སོ་ཅིག་ཡོད་ང་ཚོ་ཅིག་གོ་འདུག་ཟེར་བ། གོ་ཡ་གོ་ཡ་ཚོ་དཔེ་ཤི་ཡོད་ས་མ་རེད་བ། དཔེ་དེ་སྨན་ཟ་ཡ་མང་དྲགས་ནས་ཨ་ནི། ད་པ་ཕ་ཤི་འདུག་ག་རེ་བྱས་ན་བསམ་བསམ་དུས་ཙམ་པ་ཡིན་མིན་ཨ་མ་སྐད་གཏོང་དང་ཨ་མ་ནི་དེ་ར་ར་ཟི་ཉལ་སའི་ནང་ལ་མགོ་ཟིང་ཟིང་ཟིང་ཡར་ལངས་ལྟ་དུས་ཙམ་པ་ཡིན་མིན་ན་སྤུ་གུ་དཔེ་དེ་དྲན་པ་འཐོར་བསྡད་ཤག་ཟེར་བ། ཨ་ནི་ཁོ་གཉིས་ཞེ་དྲག་སྐོར་ཆོད་ནས་མགྱོགས་མགྱོགས་སྨན་ཁང་ནང་སྐྱེལ་ས། སྨན་ཁང་ནང་སྐྱེལ་དུས་ཨེམ་ཆི་ལགས་ག་རེ་གསུངས་འདུག་ལབ་ཡིན་ན་སྤུ་གུ་འདི་བྱས་ཤག་ཟེར་གི་ས་ག་རེ་ཟ། གཉིད་ཁུག་སྨན་ཟ་ཡ་མང་དྲགས་ཤག་ལབ་ནས་ཁྱིམ་བདག་ལ་ཤི་ཤ་བཏང་འདུག་ཁོ་གཉིས་ཤི་ཤ་བཏང་འདི་བྱེད་དུས་ཙམ་པ་ཡིན་མིན་ན་ཨ་ནི་དེའི་རྗེས་ནས་སྤུ་གུ་དེ་དྲག་མི་ས། ཨ་ནི་དྲག་དུས་ཙམ་པ་ད་ཨེམ་ཆི་གིས་ཁྲིད་འདི་བྱེད་དུས་ཙམ་པ་ཡིན་མིན་ན་སྤུ་གུ་ལབ་འདུག་ཨ་ནི་ཁྱེད་གཉིས་གཉིས་འདུག་བྱས་ནས་ད་ཕ་མ་གཉིས་འགྱུར་བ་བཏང་དགོས་འདུག་ཟེར་བ། ཕ་ཚབ་ཡིན་མིན་ནས་ལས་སོ་སོའི་ད་བུ་མོ་དེ་ལ་དེ་འདྲའི་ཉེས་རྡུང་བཏང་ནག་ཁུང་ནང་བཅུག་ཤག་གསང་སྤྱོད་ནང་བཅུག་ཤག་ཁ་ལག་མ་སྤྲད་འདི་བྱས་ཡོད་མ་རེད་ཟེར་འདུག་བྱས་ནས་ཁོ་གཉིས་གཉིས་དཔེ་ད་ཡང་པ་ཕ་མ་རྒྱག་རེས་ཟ། ངའི་སྤུ་གུ་ལ་འདི་བྱས་ནས་ག་ཅི་ཡོད་འགྱུར་བ་བཏང་ཡ་ཚབ་ལ། འོང་འདུག་བྱས་མོ་རང་གིས་ད་ལོ་15་16་བར་དུ་འདུག་བྱས་མྱངས་བསྡད་པ་ཡིན་ས། པ་ཕ་མ་རྒྱག་རེས་རྒྱབ་རྒྱབ་མར་རྒྱག་རེས་རྒྱབ། ཕ་ཚབ་དང་ཨ་མ་མཉམ་དུ་རྒྱག་རེས་རྒྱབ། ཁོ་རང་པ་ཕ་དངོས་གནས་མཉམ་དུ་རྒྱག་རེས་རྒྱབ་འདུག་བྱས་ནས་མོ་རང་ཡིན་མིན་ན་ཕྱི་ལོགས་ཀྱི་གྲོང་པའི་སྤུ་གུ་འདི་ཚོ་ཡིན་མིན་ན་པ་ཕ་མ་ཡག་པོ་ཡོད་རེད་པ། བྱམས་པོ་བྱེད་མཁན་ཚོ་མཐོང་ཡིད་སྨོན་རེ་ཞིག་སྐྱེས། མོ་རང་ཡིན་ན་དངངས་སྐྲག་བྱས་ནས་འདུག་བྱས་ནས། ད་རང་ཤི་རྒྱབ་འདྲ་མ་འདྲ་བྱས་པ་ནས་པ་ཕ་མ་འགྱུར་བ་འགྲོ་ཡ་ཡོད་ས་མ་རེད་པ། ཕ་ཚབ་ནི་རང་འཇགས་རེད་ཤག་ས། ཨ་མ་ནི་ནང་མའི་ནང་ལས་ཀ་བྱས་རང་འཇགས་རེད་ས། འོང་འདུག་བྱས་ནས་ནི་སློབ་གྲྭ་ཕྱིན། སློབ་གྲྭ་ནས་ད་འཛིན་གྲྭ་དྲུག་པ་བར་དུ་ཕྱིན། འདི་རྗེས་ནས་མོ་དེ་སྐྱེལ་ཤག་ས། བོར་ཌིང་སི་ཀུལ་ལ་རེད་པ། ང་ཚོ་སློབ་གྲྭ་ནང་བསྡད་ཡོད་རྒྱུ་བྱས་པ་འོང་ན་འདུག་བྱས་ནས་བཞག་བཞག་པ་རེད་ས། འོང་འདུག་བྱས་ནས་མོ་རང་གིས་ད་སློབ་གྲྭ་ཐོན། ནི་མོ་རང་སློབ་གྲྭ་ཆེན་མོ་ཕྱིན་འདུག་བྱས་ནས་ལས་ཀ་ཡག་པོ་ཞིག་རག་འདུག་ཨ་ནི་སོ་སོ་ད་ལྟ་ད་ལས་ཀ་ཡག་པོ་ཞིག་རག་བྱེད་དུས་ཙམ་པ་ཡིན་མིན་ན་ཡང་པ་ཕ་མས་ཡག་པོ་རེ་བྱས། བསྟོད་བསྔགས་རེ་ཞིག་བཏང་འདི་བྱས་ཙང་ང་ཚོ་བུ་མོ་དེ་དཔེ་ཡག་པོ་ཡོད་རེད་འདུག་བྱས་ནས་ནི་མོ་རང་གིས་ད་སྒྲུང་འདི་མར་བཤད་འདུག་སྒྲུང་འདི་བཤད་དགོས་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་ད་ད་ལྟ་མོ་རང་ཨ་མ་ཆགས་ཚར་འདུག་ཡང་ཆང་ས་རྒྱབ་ཡོད་དུས་ཙམ་པ་ནི་ག་རེ་བཤད་འདུག་ལབ་ཡིན་ན་ད་ང་ཚོ་འཚོ་བའི་ནང་ཡིན་མིན་ན། བཟའ་ཚང་གཉིས་མཉམ་དུ་མ་མཐུན་པ་བྱས། སྤུ་གུའི་མདུན་ལ་རྒྱག་རེས་རྒྱག་གི་འདུག་སྐད་ཤུགས་ཆེན་པོས་རྒྱག་རེས་རྒྱབ། སྤུ་གུ་ལ་གནོད་སྐྱོན་ཆེན་པོ་ཞེ་པོ་ཞིག་འགྲོ་གི་འདུག་ཡ། སྤུ་གུ་གནོད་སྐྱོན་ཆེ་ཤོས་དེ་ག་རེ་འདུག་ལབ་ཡིན་ན་སྤུ་གུ་གི་སེམས་ཁམས་ནང་ལ་རྦད་དེ་དཀའ་ངལ་ཆེན་པོ་ཞེ་པོ་ཞིག་བཤད་ན་བཤད་ས་མེད་པ་བྱས། པ་ཕ་ལ་བཤད། ཨ་མ་ལ་བཤད། བཤད་ས་མེད་པ་བྱས། རྟག་པར་རྒྱག་རེས་རྒྱབ་བསྡད་པ་ལས་ད་པ་ཕ་མ། ངས་སྤུ་གུ་འདིའི་ཆེད་དུ་འདི་འདི་བྱེད་ཀྱི་ཡོད་ད། སྤུ་གུ་འདིའི་ཆེད་དུ་བཟའ་ཚང་མཉམ་དུ་བསྡད་ཡོད་ད་ཡུས་མ་ཤེས་པ་བྱས་རེད་པ། བྱས་ཙང་ཁ་ཁ་བྱས་བཞག་པ་ཡིན་ན་སྤུ་གུའི་སེམས་ཁམས་ལ་ཏོག་ཙམ་སྐྱིད་པོ་རེ་བྱུང་གི་རེད་པ། བྱས་ཙང་ཨ་ནི་རྟག་པར་རྒྱག་རེས་རྒྱབ་བསྡད་པ་ཡིན་ན་སྤུ་གུ་དེ་སྙིང་རྗེ། དཀའ་ལས་ཞེ་པོ་ཅིག་འཕྲད་དགོས་རེད་ཟེར་གི། བྱས་ཙང་ཨ་ནི་ང་ཚོའི་ད་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ཡིན་པ་ཡིན་ནའི་བོད་ནང་ཡིན་པ་ཡིན་ནའི་ལས་སུ་ཡིན་པ་ཡིན་ནའི་ལས་བཟའ་ཚང་གི་རྟག་པར་རྒྱག་རེས་རྒྱབ་བསྡད་ཡོད་པ་ཡིན་ན་ད་ཨ་ནི་སོ་སོ་སོ་བསམ་བློ་ཞིག་བཏང་བྱས་དངོས་གནས་ཁོ་རང་འགྱུར་བ་བཏང་ཡ་ཡིན་ན་ཡང་མེད་ན་འགྱུར་བ་བཏང་མ་ཐུབ་པ་ཡིན་ན་སྤུ་གུའི་མདུན་ལ་རྒྱག་རེས་མ་རྒྱབ་བྱས་གཉིས་ཀ་ལོ་ཁ་ཁ་བྱས་བཞག་ན་གལ་ཡོད་མ་རེད་བསམ་གྱི་འདུག་མི་མང་པོ་ཅིག་གིས་ཁ་ཁ་བྱས་ལབ་ཡིན་ན་སྡུག་ཅག་རེད་ཟེར་གྱི་འདུག་འཚོ་བ་དངོས་ཡོད་ནང་ཡིན་མིན་ན་ནི་བཟའ་ཚང་གཉིས་སྤུ་གུའི་མདུན་རྒྱག་རེས་རྒྱག་རྟག་པར་རྒྱག་རེས་རྒྱག་བསྡད་པ་ལས་ད་ཁ་ཁ་བྱས་བཞག་པ་ཡིན་ན་ད་ནི་སྤུ་གུ་ལ་དངོས་གནས་བདེ་ཐང་གི་བདེ་སྐྱིད་ལྡན་པའི་ཁོར་ཡུག་ཞིག་བསྐྲུན་ཐུབ་པ། འཚར་ལོངས་བྱེད་དུས་ཡིན་པ་ཡིན་ན་ནི་ཆེན་པོ་ཆགས་དུས་ཡིན་པ་ཡིན་ན་ལས་སྤུ་གུ་ད་ལྟ་ཅིག་ཆུང་ཆུང་གི་དུས་ཅིག་བྱུང་རྒྱུ་དེ་ཡིན་པ་ཡིན་ན་ང་ཚོ་མི་ཚེ་ནང་བརྗེད་ཐུབ་མི་འདུག་བ། བྱས་ཙང་ཨ་ནི་སྒྲུང་འདི་འདྲ་བཤད་དུས་ཙམ་པ་ཡིན་པ་ཡིན་ན་ཁོང་ཚོ་ཆུང་ཆུང་གི་དུས། གསལ་སྒྲོན་མོ་རང་ཆུང་ཆུང་གི་དུས་དེ་ཡིད་སྨོན་སྐྱེ་གི་ཡོད་ས། ད་ལྟ་ནང་མི་འདྲ་པ་ཕ་མེད་རྒྱུ་ནང་མི་འདྲ་འདུག་ག་ཡང་ཨ་མ་གཅིག་གཅིག་པོ་དང་ཡང་མིན་ན་པ་ཕ་གཅིག་གཅིག་པོ་བཟའ་ཚང་པ་ཕ་མ་མེད་པ་ཕ་མ་ཟེར་བཟའ་ཚང་འདྲ་པ་ཕ་མེད་རྒྱུ་བཟའ་ཚང་སོགས་འདྲ་དང་ཨ་མ་མེད་རྒྱུ་བཟའ་ཚང་ཁོ་རང་གཉིས་རྒྱག་རེས་མ་རྒྱག་མཁན་འདྲ་འདུག་ཨ་འདྲ་ལ་ཡིད་སྨོན་སྐྱེ་གི་ཡོད་ས། འོ་ནས་འོ་ར་ངའི་ཨ་མའི་པ་ཕ་པ་ཚབ་དེ་ཚད་མེད་ཆོག་ཨ་མ་ང་གཉིས་གཅིག་པོ་ཡིན་ཆོག་ཨ་འདྲ་བསམ་གི་ཡོད་ལ། བྱས་ཙང་ཁྱེད་རང་ཚོ་ཡིན་པ་ཡིན་ན། བཟའ་ཚང་གཉིས་མཉམ་དུ་འཆམ་པོ་བྱེད་ཐུབ་ཡིན་ན་ཡག་ཤོས་རེད་པ། ཡང་བྱེད་མ་ཐུབ་ཡིན་ན་ཡིན་གཅིག་མིན་གཅིག་མཉམ་དུ་སྤུ་གུ་མདུན་རྒྱག་རེས་རྒྱབ་འདི་བྱས་ཡོད་ས་མ་རེད། བྱས་ཙང་སྤུ་གུ་ལ་གནོད་སྐྱོན་ཆེན་པོ་ཞེ་དྲག་ཅིག་སེམས་ཁམས་ཐོག་ནས་གནོད་སྐྱོན་ཆེན་པོ་ཞེ་དྲག་ཅིག་བཟོ་གི་ཡོད་ས་རེད་པ། བྱས་ཙང་ང་ཚོ་ཡིན་པ་ཡིན་ནའི་ལས་ ཨ་ནི་ད་ལྟ་དེ་རིང་ཁ་སང་སྤྱི་ཚོགས་སྒང་ནས་ཡིན་པ་ན་འདི་ལབ་འདུག་ད་ཁྱོད་རང་ལོ་30་40་སླེབས་ཚར་རེད། ཨ་ནི་28་དེ་བ་སླེབས་ཚར་རེད། ཡིན་གཅིག་མིན་གཅིག་སྤུ་གུ་བཟོ་དགོས་རེད། ཨ་ནི་ད་ཡིན་གཅིག་མིན་གཅིག་ལས་འགན་ཡིན་པའི་བཟོ་ཅིག་བཤད་འདུག་ག་ཡང་། བྱས་ཙང་ཨ་ནི་གལ་སྲིད་སོ་སོས་ཁོར་ཡུག་ཡག་པོ་ཞིག་བསྐྲུན་མ་ཐུབ་པ་ཡིན་ན། མི་གཅིག་སྐྱེས་པ་ཡིན་ན་མི་དེ་ལ་བྱམས་སྐྱོང་བྱེད་དགོས་རེད། མི་དེ་ལ་ཅིག་མཐུན་རྐྱེན་ཡག་པོ་ཞིག་བསྐྲུན་དགོས་རེད་པ། དཔལ་འབྱོར་ཐོག་ནས་ལབ་དགོས་མ་རེད། སེམས་ཁམས་ཐོག་ནས་ཡིན་པ་ནའི་རེད། བདེ་སྐྱིད་ལྡན་པའི་ཁྱིམ་ཚང་ཅིག་བསྐྲུན་ཐུབ་བྱེད་དགོས་རེད་པ་ཡ། ད་ད་ལྟའི་གསལ་སྒྲོན་གྱི་ཨ་མ་ནང་བཞིན་རེད། མོ་རང་ཡིན་པ་ན་རྟག་པར་ཞིག་ཨ་རག་བཏུང་། ནང་མའི་ནང་ལ་ཕྱིན་གཞས་བཏང་། ད་སོ་སོ་འཚོ་བ་ཆེད་དུ་རེད་རེད། དེ་ལ་ཡིན་ནའི་ལས་སྤུ་གུ་དེ་ལ་འཐུས་ཤོར་ཆེན་པོ་ཞེ་དྲག་ཕྱིན་འདུག་ག་ཉི་མ་གཅིག་སྒོ་ལ་རྒྱུགས་ཤད་རྒྱག་ཨ་མས་འདི་བྱམས་སྐྱོང་བྱེད་མྱོང་མེད་ལབ་ཟེར་བ་འདུག་ཟེར་ནས་གཡུག་བཞག་ནས་ཨ་འདྲ་བྱས་པ་ཡིན་ན་སྤུ་གུ་སྐྱེས་པ་ཡིན་ན་སྡིག་པ་རེད་པ། བྱས་ཙང་ཡིན་གཅིག་མིན་གཅིག་ཁོར་ཡུག་གི་གནོན་ཤུགས་མེད་པའི་གྲོང་པ་ཁྱིམ་མཚེས་ཀྱི་གནོན་ཤུགས། སྤུ་གུ་སྐྱེས་མི་འདུག་རང་སྤུ་གུ་ག་ཅན་སྐྱེས་མེད་ལབ་ཡས་ཀྱི་ཇུས་གཏོགས་བྱུས་པ་འོང་ནས་ཚོ་ཕར་གཡུག་བཞག་ནས་སོ་སོ་བསམ་བཏང་བྱས་དངོས་གནས་ཁོ་རང་སྤུ་གུ་དེ་སྐྱེས་པ་ཡིན་ན་ངས་བྱམས་སྐྱོང་བྱེད་ཐུབ་ས་རེད་པས། སྤུ་གུ་དེ་སྐྱེས་པ་ཡིན་ན་པ་ཕ་ཨ་མའི་གཅིག་པོ་ལས་འགན་མ་རེད་པ། པ་ཕ་ཡིན་པ་ཡིན་ན་ལས་འགན་ཏོག་ཡོད་རེད་པ། བྱས་ཙང་པ་ཕ་ཨ་མ་གཉིས་ཀ་བྱམས་སྐྱོང་བྱེད་ཐུབ་ས་རེད་པས། བྱས་ཙང་དེ་འདྲས་ཅིག་བསམ་བློ་ཡག་པོ་ཞིག་བཏང་བྱས་ནས་སྤུ་གུ་སྐྱེས་ཏེ་འཛམ་གླིང་འདི་ག་སླེབས་པ་ཡིན་ན་སྤུ་གུ་དེ་ལ་འགན་འཁྲི་ཡོད་རེད་པ། ང་ཚོ་ཁྱི་ཡིན་པ་ཡིན་ན་དེ་རིང་ཁ་སང་ཁྱི་ཉར་མཁན་དེ་ཚོ་ཡིན་པ་ཡིན་ན་ག་འདྲས་ཡག་པོ་བྱེད་ཀྱི་འདུག་བྱམས་པོ་བྱེད་ཀྱི་འདུག་ག་བྱས་ཙང་འཛམ་བུ་གླིང་འདི་ག་མི་གཅིག་སྐྱེ་དུས་ཙམ་ཡིན་པ་ཡིན་ན་སོ་སོའི་གི་ཤ་ནས་བཅད་པའི་སྤུ་གུ་རེད། དེ་ལ་བྱམས་པ་བྱེད་ཐུབ་མེད་པ་སོ་སོ་ལ་དེ་མེད་པ་ཡིན་ན་ག་རེ། སོ་སོས་བྱེད་ཐུབ་མེད་པ་ཡིན་ན་ད་བྱམས་པོ་བྱས་ཡིན་པ་ནའི་རེད། མཐུན་རྐྱེན་ཡག་པོ་སྐྲུན་ཡས་ཁོར་ཡུག་ཡག་པོ་སྐྲུན་ཡས་ཀྱི་ནུས་པ་མེད་པ་ཡིན་ན་ཨ་ནི་དེ་ལས་ད་སོ་སོ་ཨ་རག་བཏུང་གི་དེ་ཉིད་ཡིན་པ་ན་སྤུ་གུ་མ་སྐྱེས་ན་ཡག་པོ་ཡོད་རེད་བསམ་གྱི་འདུག་རེད་པ། ཨ་ནི་གལ་སྲིད་ང་མི་འདི་མཐོང་སོང་བ་སྤུ་གུ་གཉིས་འདུག་ཨ་ནི་རྟག་པར་ཨ་རག་བཏུང་སྤུ་གུ་ད་དཔེ་འཐུས་ཤོར་ཤག་ཡག་པོ་རྒྱབ་མི་འདུག་ག་བྱས་ཙང་ཨ་ནི་སོ་སོ་དངུལ་རག་ད་ཞོགས་ཀས་ནས་ཨ་རག་བཏུང་དེ་ཉན་རྒྱུ་འདུག་ག་པ་ཕ་འདྲ་བྱས་ཙང་ཨ་ནི་ཨ་མ་ཡིན་ནའི་ལས་ཐག་རིང་པོ་ཕྱི་རྒྱལ་དུ་བར་ཕྱིན། པ་ཕ་ནི་རྦད་དེ་ལས་ཀ་མ་བྱས། ཉི་མ་རྟག་པར་ཨ་རག་བཏུང་སྤུ་གུ་ནི་རྦད་དེ་བདག་པོ་སྐོར་རྒྱབ་མི་འདུག་ག་དེ་འདྲས་བྱས་པ་ནི་ཡིན་གཅིག་མིན་གཅིག་ནི་སྤུ་གུ་སྐྱེས་དེ་ལས་འགན་མ་རེད་པ། ང་ཚོ་སྤུ་གུ་སྐྱེས་ནི་སྐྱེ་ཐུབ་པ་ཡིན་ན་སྐྱེས་པ་ཡིན་ན་འདི་ལ་བྱམས་སྐྱོང་བྱས། འདི་ལ་བདེ་སྐྱིད་ལྡན་པའི་ཁྱིམ་ཚང་ཞིག་བསྐྲུན། འདི་ལ་ཁོར་ཡུག་ཡག་པོ་གསོ་སྐྱོང་ཡག་པོ་བྱས་ཏེ་ཨ་ནི་ཕ་མ་གཉིས་ཀ་འགན་འཁྲི་ཡོད་རེད་བསམ་གྱི་འདུག་རེད་པ། བྱས་ཙང་དེ་རིང་གི་སྒྲུང་འདི་གསལ་སྒྲོན་ལགས་ཀྱི་སྒྲུང་འདི་བརྒྱུད་བྱས་ཨ་ནི་ཁྱེད་རང་ཚོ་ལ་ག་རེ་ཞུ་ཡ་ཡིན་ལབ་ཡིན་ན། གལ་སྲིད་སོ་སོ་སྤུ་གུ་སྐྱེ་འཆར་གཞི་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་གྲ་སྒྲིག་བསམ་བློ་འཆར་གཞི་མང་པོ་སྒྲིག་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་པ། ང་ཚོ་མི་མང་པོ་ཅིག་གིས་ག་རེ་ལབ་འདུག་ལབ་ཡིན་ན། ང་སྤུ་གུ་མ་སྐྱེས་པ་ཡིན་ན་ང་རྒན་གོག་ཆགས་སོང་ན་ང་ལྟ་མཁན་ཡོད་མ་རེད་ཟེར། ང་ལ་ནི་བསམ་བློ་བཏང་འདུག་རེད་པ། བྱས་ཙང་ནི་ང་ལ་བསམ་མ་བཏང་བྱས་ལས་ཕ་ཚ་ཕ་ཤ་རེད་པ། གལ་སྲིད་ངས་སྤུ་གུ་དེ་སྐྱེས་པ་ཡིན་ན་ངས་འཚོ་བ་ག་འདྲ་ཞིག་བསྐྲུན་ཐུབ་ས་རེད། ངས་བྱམས་སྐྱོང་བྱེད་ཐུབ་ས་རེད། འོ་ནི་ཚང་མ་ལ་བསམ་བློ་བཏང་ཡ་དེ་གལ་ཆེན་པོ་ཞིག་རེད་པ། ཨ་ནི་ཧ་རུ་ཧུ་རུ་བྱས་མི་འདུག་ད་ང་ཚོ་ནང་པ་སངས་རྒྱས་པ་ཆོས་བྱེད་མཁན་རེད། ང་ཚོ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལབ་ཀྱི་ཡོད་རེད། སྨོན་ལམ་རྒྱག་གི་ཡོད་རེད། ཡིན་ནའི་ལས་འདི་ཕ་ཚ་ཕ་ཤ་ཤོག་ལས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སོ་སོའི་ཤ་ནས་བཅད་པའི་སྤུ་གུ་དེ་ཡག་པོ་ཅིག་བྱེད་ཐུབ་མེད་པ་ཡིན་ན་ད་ནི་དཀའ་ལས་ཁག་པོ་ཞིག་རེད། ཡག་པོ་མ་རེད་བསམ་གྱི་འདུག་བྱས་ཙང་ཁྱེད་རང་ཚོས་བསམ་བློ་ཡག་པོ་ཞིག་བཏང་རོགས། ཨ་ནི་སོ་སོ་སྤུ་གུ་སྐྱེ་གི་འཆར་གཞི་ཡོད་པ་ཡིན་ན། གལ་སྲིད་སོ་སོའི་བཟའ་ཚང་དེ་ཡག་པོ་མེད་པ་ཡིན་ན་ཨ་ནི་སོ་སོ་ལས་ལོ་གཅིག་གཉིས་རྒྱག་ངེས། ཡང་མེད་པ་ཡིན་ན་སོ་སོ་ཨ་མ་དེ་རབ་སྲིད་འདྲ་ཡིན་པ་ཡིན་ན་ཨ་མ་དེ་ཅིག་འགན་འཁྱེར་མ་ཐུབ་མཁན་ཨ་མ་འདྲ་ཡིན་པ་ཡིན་ན་སོ་སོ་སྤུ་གུ་སྐྱེས་པ་དང་སྤུ་གུ་གཡུག་ཤོར་ཡ་སོགས་དང་མི་ལ་སྤྲད་ཡ་སོགས་དང་འདྲ་གོ་ཡ་འདུག་ག་འདྲ་ཡིན་པ་ཡིན་ན་ད་སྤུ་གུར་བདག་པོ་རྒྱབ་མ་ཐུབ་མཁན་འདྲ་ཡིན་པ་ཡིན་ན་སོ་སོའི་ངོས་ནས་བསམ་བློ་ཡག་པོ་ཞིག་བཏང་རོགས་གནང་ཟེར་འོ་འདྲ་བཞག་ཨ་ནི་དེ་རིང་བུ་མོ་གསལ་སྒྲོན་ལགས་ཀྱི་མི་ཚེ་དཀའ་སྡུག་ཆུང་དུས་ཀྱི་དཀའ་སྡུག་འཕྲད་རྒྱུ་དེ་ནི་ཁྱེད་རང་ཚོ་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུས་ཡིན། རྗེས་མའི་ལེ་ཚན་ནང་ཡང་ང་རང་ཚོ་དགའ་དགའ་སྤྲོ་སྤྲོ་ངང་མཇལ་ཡོང་། ཞུ་བདེ་ཅང་གོ།